ཐོག་མ་དེ་ལ་ནམ་རྒྱུན་ཞུས་པ་ནང་བཞིན་ཟླ་བ་འདི་ད་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་ཆགས་བསྡད་ཡོད་རེད། དུས་ཆེན་ཁྱད་པར་ཅན་ཡིན་པའི་རྒྱུ་མཚན་དེ་ཨ་ནི་གང་ཟག་ཁྱད་པར་ཅན་གྱི་ད་ཁྱད་པར་ཅན་གསུང་ཡས་འདི་ཁྱད་པར་དུ་འཕགས་པའི་གི་ད་དུས་ཆེན་ད་བཞི་འཛོམས། ད་ཡོངས་གྲགས་ཀྱི་ད་བཞི་འཛོམས་གསུང་ཡོང་གི་རེད། ཚེས་པ་15་དེ་དུས་ཆེན་ད་གསུམ་འཛོམས་རེད་བ། ཚེས་པ་15་གི་དུས་ཆེན་གསུམ་འཛོམས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ལུམ་བི་ནི་དུ་ཨ་ནི་སྐུ་འཁྲུངས་པའི་དུས་ཆེན། དེ་ནས་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན། དེ་ནས་རྩྭ་མཆོག་གྲོང་རེད་བ། ཡ་གི་གོ་རག་པུར་དང་དེ་ནས་ལུམ་བི་ནི་གི་དཀྱིལ་མ་ལ་འདུག་བ། འོ་དེ་ས་ཆ་དེ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་ད་མཛད་པ་སྟོན་པའི་དུས་ཆེན་འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནས་ས་ག་ཟླ་བའི་ཚེས་པ་8་ད་ཕལ་ཆེར་སང་ཉིན་གནངས་ཉིན་ག་མེད་འགྲོ། སང་ཉིན་སང་ཉིན་ཁྱི་གི་གནངས་ཉིན་ཁྱི་ཡིན་ཅིག་ཁྱི་གི་རེད། རེད་བ། ས་ག་ཟླ་བའི་ཚེས་པ་8་དེ་སངས་རྒྱས་བཅོམ་ལྡན་འདས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་སྟོན་པའི་དུས་ཆེན་ཆགས་བསྡད་ཡོད་རེད། ད་འདི་ང་རང་ཚོ་གི་ཅིག་དྲན་པའི་ཐོག་ནས་ང་རང་ཚོ་ད་ཞལ་འདོན་དགེ་སྦྱོར་ཐ་ན་ག་རེ་བྱེད་མ་ཐུབ་པ་ཡིན་ན་གང་ཡང་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཞལ་འདོན་དགེ་སྦྱོར་དང་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ། དེ་ནས་ཡོན་ཆབ་ཕུལ་བས། ཡོན་ཆབ་ཕུལ་བས་ལ་ང་རང་ཚོ་འགྲོ་སོང་བཏང་བ་མ་རེད་བ། ཨ་ནི་ཅིག་མང་ཆེ་བ་སོ་སོ་ཁྲ་ལ་ཁྲུམ་པའི་ཁྲ་ལ་ཁྲུམ་པའི་ད་ཕྱག་ལས་གནང་བསྡད་ཀྱི་ཡོད་པ་ཡིན་ཙང་ཇེག་སན་ཧའེ་ནས་མེ་ཏོག་གི་མཆོད་པ་ཕུལ་ཡས་ཀྱི་ཆེད་དུ་མེ་ཏོག་ཡལ་ག་སོ་སོ་གི་ད་བློས་ཀྱིས་ལྕོགས་པ་དེ་ཕར་གཟིགས། དེ་ནས་ཤིང་ཏོག་དེ་འདྲས་གཟིགས། ཡར་མཆོད་པ་ར་ཕུལ་རེད་བ། ཨ་ནི་སོ་སོའི་ནང་ལ་སྤོས་དེ་འདྲ་ནི་ཡོད་པ་རེད། འདི་འདྲ་ད་ང་ཚོ་ཡན་ལག་བདུན་གྱི་སྒོ་ནས་ད་མཆོད་པ་ཕུལ་ཡ་ད་དེ་འདྲས་ཅིག་གིས་གནང་མ་ཐུབ་ཡ་ཡོད་མ་རེད། དེ་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ནི་ང་རང་ཚོ་ཚོགས་བསགས་སྒྲིབ་པ་སྦྱང་། སྒྲིབ་པ་སྦྱང་ཐུབ་པ་ཡིན་པ་ཡིན་ན་སྒྲིབ་པ་གསུང་ཡས་དེ་ད་སྡིག་པ་ལ་གསུང་དགོས་རེད། སྡིག་པ་གསུང་ཡས་དེ་ནི་ང་རང་ཚོ་སེམས་སྡུག་བསྔལ་བ་བཟོ་ཡས་ཀྱི་ད་རྒྱུ་དེ་ལ་སྡིག་པ་གསུང་དགོས་རེད། ད་སྡིག་པ་མི་དགེ་བ་གསུང་ཡས་དེ་ཨ་ནི་སེམས་སྡུག་བསྔལ་བ་བཟོ་ཡས་ཀྱི་རྒྱུ་མེད་པ་བཟོས་པ་ཡིན་པ་ཡིན་ན་ཨ་ནི་སེམས་སྡུག་བསྔལ་བ་ལས་བྲལ་བ་རེད། སེམས་སྡུག་བསྔལ་ལས་བྲལ་དུས་སེམས་དེ་ལ་དཀའ་ངལ་ཡོང་གི་མ་རེད། སེམས་དེ་ལ་དཀའ་ངལ་མ་ཡོང་ན་སེམས་ཀྱི་ཞི་བདེ་གནས་ཡོང་གི་རེད། སེམས་ཀྱི་ཞི་བདེ་གནས་པ་ཡིན་པ་ཡིན་ན་ནི་ལུས་རྒྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་ལབ་རེད་ད། སེམས་ནང་ལ་ད་ལུས་པོ་དེ་ལ་ནད་ན་ཚ་མ་ཡོང་བས་རེད་བ། ནད་ན་ཚ་ཡོང་བ་ཡིན་པ་ཡིན་ན་ཡང་ཁོ་སེམས་དེ་སྐྱིད་པོ་ཡོད་ཙང་ཞེ་དྲག་དཀའ་ངལ་ཡོང་གི་ཡོད་ས་མ་རེད། འོ་དེ་འདྲའི་ཞིག་གི་ཐོག་ནས་ནི་ང་རང་ཚོ་དེ་རིང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་ལ་ནི་ང་རང་ཚོ་ཚང་མས་ཀྱི་ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་གྲུང་པོ་བྱས་ནས་ཞུ་ན། དེ་ནས་སོ་སོ་གི་མདུན་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་། དེ་ནས་སོ་སོ་ཡི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སོ་སོ་གི་བླ་མ་ལ་ད་གསོལ་བ་རྩེ་གཅིག་ཏུ་བཏབ་ཀྱི་ཡོད་དགོངས་པ་བཞེས། གསོལ་བ་བཏབ་པ་དེ་ཡང་རང་ཉིད་འཁོར་བའི་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་འཁོར་བའི་སྡུག་བསྔལ་ལས་ཐར་པའི་ད་ལམ་ཁ་སྟོན་རོགས་གནང་ཟེར་ནས་གསོལ་བ་བཏབ་པ་དེ་རེད། ཡ་འཁོར་བའི་སྡུག་བསྔལ་ལས་ཐར་པའི་ལམ་ཁ་སྟོན་རོགས་བྱེད་ཟེར་ནས་ད་གསོལ་བ་བཏབ་པ་ཡིན་པ་ཡིན་ན་མ་ད་འཁོར་བའི་སྡུག་བསྔལ་ལས་ཐར་པའི་ད་ལམ་ཁ་དམ་པའི་ཆོས་ཅིག་ད་གསུང་རོགས་གནང་ཞུ་དགོས་རེད་པ། དེ་འདྲ་བའི་དམ་པའི་ཆོས་ད་གསུངས་པ་ལ་བརྟེན་ནས་སོ་སོ་གིས་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད། ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཨ་ནི་འཁོར་བའི་སྡུག་བསྔལ་ལས་ཨ་ནི་ཐར་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་དགོངས་པ་བཞེས། ངས་དེ་ཞུ་བའི་སྐབས་ལ་ལམ་གྱི་གཙོ་བོ་རྣམ་གསུམ་ཚིག་སྨོས་ན་མ་སྨོས་ན་དོན་ལ་ལམ་གྱི་གཙོ་བོ་རྣམ་གསུམ་གྱིས་ད་རྩིས་ཟིན་པའི་ད་དགེ་བ་དེ་ཆགས་འགྲོ་གི་རེད། དེ་ནས་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་ནང་བཞིན་རང་ལས་གཞན་པའི་འགྲོ་བ་སེམས་ཅན་དེ་ཡང་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་གཅིག་པ་རེད། ངས་གང་བྱས་པའི་དགེ་བ་དེ་ལ་བརྟེན་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་པ་ཤོག་ཐར་པ་དེ་ང་རང་བྱེད་ཀྱི་ཡིན་བསམ་པའི་སེམས་བསྐྱེད་ན། དེ་འདྲ་བའི་ད་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་པ་དང་གཞན་འཁོར་བའི་སྡུག་བསྔལ་ལས་ཐར་པ་བྱེད་པ་ལ་དེ་ལྟར་ཐར་པ་བྱེད་ཡས་ཀྱི་ད་རྒྱུ་སྒྲུབ་དགོས་པ་རེད། རེད་བ། རྒྱུ་དེ་ལ་ད་ག་རེ་ཞུ་དགོས་རེད། ད་ང་རང་ཚོ་རྒྱུ་ཕུན་སུམ་ཚོགས་པ་སྒྲུབ་དགོས་ཀྱི་རེད། རྒྱུ་ཕུན་སུམ་ཚོགས་པ་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་རེད་བ། ང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་གསུང་ཡས་འདི་དེ་འདྲ་ཞིག་ཆགས་བསྡད། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ངས་གང་ཆོས་བྱས་པ་འདི་འགྲོ་བ་སེམས་ཅན་རང་དང་གཞན་ཚང་མ་ད་ཅིག་འཁོར་བའི་སྡུག་བསྔལ་ལས་ཐར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་ད་མདོར་བསྡུས་ནས་ཞུས་པ་ཡིན་ན་འདི་འདྲ། དེ་འདྲ་བའི་ད་ཀུན་སློང་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་ནི་ང་ཚོ་མདུན་ན་བཞུགས་པའི་ད་ལྟ་གསོལ་བ་བཏབ་བཞག་པའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་སོ་སོ་ཡི་ཆོས་འབྲེལ་དངོས་ཐོབ་ཡར་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་གི་མདུན་དུ་ད་སྐྱབས་འགྲོ་དང་སེམས་བསྐྱེད་འདི་འདྲ་ཅིག་ཡིན་ད། ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། སྟོན་པའི་གསུང་ངག་ནམ་རྒྱུན་ནང་བཞིན་གཉེན་པོ་སྟོབས་བཞི་དང་འབྲེལ་བའི་ཐོག་ནས་ནི། ད་ལྟ་སྔ་མ་བྱས་པ་ལ་འགྱོད་སེམས། སྡིག་པ་གང་བྱས་པ་ལ་འགྱོད་སེམས་དང་། ཚེ་འདི་གཅིག་པུ་མིན་པར་སྐྱེ་བ་ཐོག་མ་མེད་ནས་ང་ཚོ་སྡིག་པ་དཔག་ཏུ་མེད་པ་བསགས་ཡོད་པ་ཡིན་ཙང་ང་ཚོ་འཁོར་བ་ལ་སྐྱེས་བསྡད་པ་རེད། རེད་བ། སྟབས་ལེགས་པ་འདི་ལ་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་བསྡད་ཡོད་རེད། ཡིན་ན་ཡང་ད་འཁོར་བའི་སྡུག་བསྔལ་ལས་ཐར་རྒྱུ་ལྷག་བསྡད་པ་ཡིན་ཙང་འཁོར་བའི་སྡུག་བསྔལ་ལས་མ་ཐར་བ་འདི་ང་རང་ཚོ་ད་སྡིག་པའི་གི་བཏུམས་བཞག་པ། བཙོན་ཁང་ནང་ལ་ཚུད་བསྡད་པ། བཙོན་ཁང་ནང་ལ་ད་བཙོན་ཁང་ལབ་མཁན་དེ་མཁྲེགས་པོ་ཞེ་པོ་ཡོད་རེད་བ། ད་ལྕགས་རྐྱང་རྐྱང་གིས་བཟོས་བཞག་པ་རྐྱང་རྐྱང་ཡིན་ཙང་དེ་ལས་ཐར་ཁག་པོ་ཡོད་རེད་བ། འོ་དེ་ནང་བཞིན་རེད། ད་དེ་ལས་ཐར་ཡས་ལ་ང་རང་ཚོ་འགྱོད་སེམས་བྱེད་དགོས་ཀྱི་རེད། ཨ་ནི་ཕྱིན་ཆད་སྡོམ་སེམས། འོ་དེ་འདྲ་ཅིག་དགོངས་པ་བཞེས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་དགྱེས་པའི་ཚོགས་ཀྱི་འཛུམ་དཀར། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི། གང་ཞིག་དགྱེས་པའི་ཚོགས་ཀྱི་འཛུམ་དཀར་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་དགྱེས་པའི་ཚོགས་ཀྱི་འཛུམ་དཀར། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། འོ་ཡ། ཤོག་གྲངས་253ལ་གཟིགས་ན། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་བ་མེད་གཟིགས། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད། བླ་མ་མཆོག་དང་སྤྱན་རས་གཟིགས་མགོན། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་། དེ་ཡི་ལག་ལེན་ཤེས་ལ་རག་ལས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་དལ་འབྱོར་རྙེད་དཀའ་བ་བསམ་པ་རེད་ད། དལ་འབྱོར་གྲུ་ཆེན་ད་གཞན་དག་ཁྱེད་དགོངས་པ་བཞེས་མ་ཐུབ་པ་ཡིན་ན་ཨ་ཙི་ཡི་ད་མི་ལུས་བཟང་པོ་ཐོབ། བླ་མ་རྩ་ཆེན་པོ་དང་མཇལ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲའི་ཅིག་གི་ད་གཉན་འཕྲང་ཅིག་གི་དུས་ཚོད། འདི་འདྲའི་ཅིག་གི་བྲེལ་བ་འཚུབ་པའི་ལུང་པ་འདི་ལ་འདི་འདྲའི་ཅིག་ཆོས་བརྒྱུད་རག་པ་ད་སྐལ་བ་བཟང་པོ་ཡིན། དེ་འདྲ་བ་དེ་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདི་འདྲའི་ཅིག་དགོངས་པ་བཞེས་ན། ངས་གང་ཐུབ་ཅི་ཐུབ་མི་ཚེ་ལྷག་མ་དེ་ངས་གང་ཐུབ་ཅི་ཐུབ་ངས་ད་བླ་མེད་ཀྱི་བཀའ་དང་མི་འགལ་བ། ཨ་ནི་ཆོས་གྲོགས་མཚུངས་པར་སྤྱོད་པ་དང་ཨ་ནི་དམ་ཚིག་མཐུན་པ་བྱས་ནས་མི་ཚེ་སྐྱེལ་གྱི་ཡིན་ད་དགོངས་པ་བཞེས་ན། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་སྟེ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར། ངེས་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་གཉིས་པ་ནི་རྣམ་པ་ཚོས་དགོངས་པ་བཞེས་ཀྱི་བཞེས་ཀྱི་ན་འདི་ད་གཉིས་པ་འདི་ད་སྡེ་ཚན་འདི་འདྲ་རེད་ཟེར་ནས་དགོངས་པ་བཞེས་ན། ད་གཉིས་པ་འདི་སྡེ་ཚན་ག་རེ་ཟེར་ན་ཕ་ཡུལ་སྤོང་བའི་སྡེ་ཚན། ཐོས་བསམ་སྒོམ་པ་བྱས་པ་ལ་བརྟེན་ནས་ད་གཙོ་བོ་འདི་སྐྱིད་པ་ཡོང་ཡས་ཀྱི་ཡོང་ཡས་ལ་ད་བར་ཆད་བྱེད་མཁན་དེ་ཨ་ནི་སེམས་མ་སྐྱིད་པ་དེ་རེད། སེམས་མ་སྐྱིད་པ་བཟོ་མཁན་དེ་ཨ་ནི་སེམས་མ་སྐྱིད་པ་བཟོ་མཁན་གྱི་རྒྱུ་ཉོན་མོངས་དུག་གསུམ་རེད། དེའི་ནང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། ལས་དང་ཉོན་མོངས་སྲེད་པའི་དང་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་རོ་གསུངས་ཡས་དེ། དེ་ཡིན་ཙང་ཨ་ནི་རྟེན་འདི་ལ་ཐོས་བསམ་སྒོམ་གསུམ་བྱས་ནས་ངས་ད་ཕ་ཡུལ་སྤོང་གསུང་ཡས་དེ་ཉོན་མོངས་དུག་གསུམ་སྤོང་ཡས་ཀྱི་ཆེད་དུ་ཡིན་ད་དགོངས་པ་བཞེས་ན། ཨ་ནི་དེ་ཆོས་དེ་ཆོས་ཏོག་ཙམ་མཐོར་ཕྱིན་པ་རེད། ཨ་ནི་དེ་བྱས་པ་དེ་ཚེ་འདི་གི་ད་དོན་དག་སྒྲུབ་པའི་གི་ཆེད་དུ་ཡིན་དགོངས་པ་བཞེས་པ་ཡིན་ན་ནི་ཡང་ཁོ་དགོངས་པ་ད་བཞེས་ཆོག་གི་རེད། དེ་ནི་དགོངས་པ་ཆུང་ཆུང་ཞེ་པོ་ཆགས་པ་རེད་བ། ད་ད་ལྟ་གཉིས་པ་དེ་ཕ་ཡུལ་སྤོང་བའི་སྡེ་ཚན། ད་ཉོན་མོངས་དུག་གསུམ་སྤོང་བའི་གི་ཆེད་དུ་ངས་ང་རང་ཚོ་བགྲོ་གླེང་ཞུ་གི་ཡོད་ད་དགོངས་པ་བཞེས་ཨ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར། བླང་དོར་བྱེད་པའི་གཏི་མུག་མེད་ན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་གསུམ་པ་དེ་གནས་དབེན་པ་བསྟེན་པ་རེད་བ། ཉོན་མོངས་དུག་གསུམ་སྤོང་བ་ལ་ཉོན་མོངས་དུག་གསུམ་མ་སྐྱེ་ས་ཀྱི་ས་ཆ་དང་། ཨ་ནི་རྐྱེན་འདི་འདྲ་མ་འཕྲད་སའི་ས་ཆ་ལ་འགྲོ་དགོས་པ་ཡིན་ཙང་། ཨ་ནི་དེ་འདྲ་བའི་ཡོང་བ་ལ་འདི་བྱས་པ་ཡིན་ན་དགེ་སྦྱོར། འོ་དེ་དགེ་སྦྱོར་འཕེལ་འགྲོ་བ་རེད། དགེ་སྦྱོར་འཕེལ་ན་ནི་ང་རང་ཚོ་རིག་པ་དྭངས་མ་ཡོང་དགོས་རེད་བ། རིག་པ་དྭངས་པ་སྐྱེས་ན་ཆོས་ལ་ངེས་ཤེས་སྐྱེ་ཡོང་དགོས་རེད། ཆོས་ལ་ཡིད་ཆེས་སྐྱེ་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་གནས་དབེན་པ་བསྟེན་དགོས་རེད་གསུངས་ཡོད། ཨ་ནི་གནས་དབེན་པ་དེ་ལ་འདུ་འཛི་ལ་དབེན་པ་དང་ཨ་ནི་སེམས་ལ་དབེན་པ་གཉིས་ཀྱི་ནང་ནས་ཁྱིམ་པ་ཕོ་མོ་དེ་ཚོ་ཨ་ནི་ང་ཚོ་ཞལ་འདོན་དགེ་སྦྱོར་གནང་བའི་སྐབས་ལ་ནི་ཟང་ངེ་ཟིང་ངེ་ཡོད་ས་ལ་བྱས་བསྡད་པ་ཡིན་ན་ཅིག་དགེ་སྦྱོར་འཕེལ་གྱི་མེད་པ་ཡིན་ཙང་ཟང་ངེ་ཟིང་ངེ་མེད་ས་ཡི་ས་ཆ་དེ་ལ་གནང་ཡ་རེད་བ། ཁང་པ་ཡིན་པ་ཡིན་ན་ཡང་དེ་ཁུ་སིམ་པོ་ལ་ཞུ་ཡ། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གཙོ་བོ་སེམས་འདུ་འཛི་ལ་དབེན་པ་ཅིག་དགོས་ཀྱི་ཡོད་རེད། འོ་འདི་ཅིག་རེད་ད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འབྲི། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས། རིག་པ་དྭངས་པས་ཆོས་ལ་ངེས་ཤེས། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་ད་བཞི་པ་དེ་ང་ཚོ་ད་མི་རྟག་པ་བསྟེན་པ་ད་རེད་བ། གནས་དབེན་པ་བསྟེན་པ་ཡིན་ན་ཡང་ང་རང་ཚོ་ཡང་མཚམས་མཚམས་ལ་ཅིག་ཆོས་སྒྲུབ་པའི་ལ་ཆོས་སྒྲུབ་པའི་གི་མ་སྒྲུབ་པའི་གི་བསམ་བློ་དེ་འདྲ་སླེབས་ཡོང་གི་རེད། འདི་སྐབས་ལ་ད་གནས་དབེན་པ་བསྟེན་ཚར་བའི་རྗེས་ལ་ཨོ་ཚང་མ་མི་རྟག་པ་རེད། ཐ་ན་ཨ་མ་ཁོག་པ་ནང་ནས་ག་འདྲའི་སྐྱེས་སོང་འདི་ནང་བཞིན་འགྲོ་དགོས་རེད། ད་དུང་འདི་ལས་ཅིག་གཏིང་ཟབ་པོ་བསམ་བློ་བཏང་པ་ཡིན་ན། ཨ་མ་ཁོག་པ་ནས་སྐྱེས་པ་ནས་བཟུང་སྟེ་མ་ཤི་བར་དུ་རྩ་ཆེན་པོ་བརྩིས་བསྡད་ཀྱི་ང་རྩ་ཆེན་པོ་བརྩིས་ཏེ་ལུས་པོ་དེ་ཉིད་ང་ན་གི་འདུག་ང་ཚ་གི་འདུག་ང་ལ་ཐུབ་ཚོད་བཏང་སོང་། ང་ལ་ཡག་པོ་བྱས་སོང་། ང་དེང་སང་གཟུགས་པོ་སྐྱིད་པོ་ཡོད། གཟུགས་པོ་ཐང་པོ་ཡོད་ལབ་ཡ་གི་ཏིག་ང་འཛིན་ས་གི་གཟུགས་ཕུང་དེ་ཡང་གཡུགས་ནས་འགྲོ་དགོས་པ་ཡིན་ཙང་ཚང་མ་མི་རྟག་པ་རེད་ད་ཟེར་ནས་རེད་བ། གཟུགས་པོ་རྩ་ཆེན་པོ་དེ་གཡུག་དགོས་ཀྱི་ཡོད་པ་ཡིན་ན་དེ་ལས་གཞན་པའི་ད་ང་རང་ཚོ་རྒྱུ་དཔལ་འབྱོར་དེ་ཚོ་ཡིན་དང་ཡིན་གསུངས་པ་རེད། དེ་ཚོ་མི་རྟག་པ་བསམ་བློ་བཏང་ཡ་དེ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། འོ་ཁ་སང་བར་དུ་ང་ཚོ་འདི་ག་ཕྱིན་པ་རེད། ད་ང་ཚོ་དེ་རིང་ཕལ་ཆེར་ལྔ་པ་དེ་མེད་འགྲོ། ལྔ་པ་དྲུག་པ་ཡིན་པ་ཡོད། རེད་བ། དྲུག་པ་དེ་ཡིན་པ་ཡོད། ད་དྲུག་པ་འདི་ལ་མཚན་བཏགས་པ་ཡིན་པ་ཡིན་ན་ང་ཚོ་གྲོགས་ངན་སྤོང་བ་གསུངས་པ་རེད། ད་དང་པོ་འདི་དལ་འབྱོར་རྙེད་དཀའ་བ་བསམ་པ་རེད་བ། གཉིས་པ་འདི་ཨ་ནི་ཕ་ཡུལ་སྤོང་བ། ཨ་ནི་གསུམ་པ་འདི་ཨ་ནི་ཡུལ་ངན་སྤོང་བ། ཨ་ནི་ལྔ་པ་འདི་མི་རྟག་པ་བསམ་པ་རེད་བ། ཨ་ནི་ད་དྲུག་པ་འདི་ཨ་ནི་གྲོགས་ངན་པ་སྤོང་བ་སོགས་རེད། གྲོགས་པོ་ངན་པ་སྤང་ཡ་འདི། རྣམ་པ་མཁྱེན་སོང་ངས། ང་ཚོ་གྲོགས་པོ་གྲོགས་པོ་གསུང་གི་འདུག་བ། ད་གྲོགས་པོ་དེ་ལ་སྡིག་པའི་གྲོགས་པོ་དང་དགེ་བའི་གྲོགས་པོ་གཉིས་ཡོད་རེད། རེད་བ། ད་ད་ལྟ་གི་སྡེ་ཚན་འདི་ང་ཚོ་གྲོགས་ངན་པ་སྤང་གསུང་ཡོད་རེད། རེད་བ། སྤྱི་ཡོངས་ཀྱི་གྲོགས་པོ་ངན་པ་གསུང་ཡས་དེ་ལ་གོ་རྒྱུ་འདྲ་མི་འདྲ། ད་བསམ་བློ་བཏང་སྟངས་འདྲ་མི་འདྲ་བསམ་བློ་བཏང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གིས། སངས་རྒྱས་བཅོམ་ལྡན་འདས་རང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་གསུངས་པ་རེད་བ། སྡིག་པའི་གྲོགས་པོ་དེ་ལ་ཨ་ནི་འབྲེལ་བ་མ་བྱེད་ཨ་གསུངས་རེད། འབྲེལ་བ་མ་བྱེད་གསུང་ཡས་དེ་སྤང་གསུང་ཡས་དེ་འབྲེལ་བ་མ་བྱེད་གསུངས་རེད། འབྲེལ་བ་མ་བྱེད་གསུང་ཡས་དེ་ཁོ་གི་བྱ་སྤྱོད་ལ་ཨ་ནི་ང་ཚོ་ག་རེ་ལབ་དགོས་རེད་ད། གདོང་ལེན་བྱེད་ཤོག་ཨ་གསུངས་རེད། མི་དེ་ལ་གདོང་ལེན་མ་བྱེད་པ་བྱས་ཁོ་གི་བྱ་སྤྱོད་དེ་ལ། རེད་བ། ཁོ་གི་བྱེད་ལུགས་བྱེད་སྟངས་ཅིག་ཡོད་རེད་བ། འདི་ཚོ་ལ་ཡ་མེད་བཏང་དགོས་རེད་གསུངས་རེད། ད་ཁོ་གི་བྱེད་ལུགས་བྱེད་སྟངས་དེ་ལ་མཉམ་དུ་འདྲིས་ནས་ཨ་ནི་ལས་ཀ་བྱེད་ཀྱི་ཡོད་མ་རེད་གསུངས་རེད། ཨ་ནི་མི་དེ་ལ་ཨ་ནི་ཡང་ཡ་མེད་བཏང་གི་ཡོད་མ་རེད། རེད་བ། ལུས་ཀྱི་ཐོག་ནས་ད་ཐག་རིང་པོ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་སེམས་ཀྱི་ཐོག་ནས་མི་ཡིན་པ་གཅིག་པ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། འདི་མ་བྱས་ན་ཨ་ནི་ང་རང་ཚོ་ཡང་ད་ལྟ་ག་རེ་ཞུ་དགོས་རེད་ད། བྱམས་པ་སྒོམ་ཡོང་དུས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་དགོངས་པ་བཞེས་ཡ་ལ་ཁག་པོ་ཡོང་གི་རེད། ཡང་ན་སེམས་ཅན་ཐམས་ཅད་བདེ་བ་དང་སོ་གཉེན་ཉེ་ཚན་ལྡན་པར་གྱུར་ཅིག་ཟེར་ནས་ལབ་དགོས་ཀྱི་རེད། ཨ་ནི་དགྲ་དང་སོ་སོ་ལ་མ་སྐྱིད་པ་བཟོ་མཁན་དེ་ཚོ་མི་ལྡན་པར་གྱུར་ཅིག་ཟེར་ནས་ལབ་དགོས་རེད། དེ་འདྲ་ནི་ཡོང་གི་མ་རེད། རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་དེ་འགྲོ་བ་རིགས་དྲུག་ཚང་མ་ལ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་བྱམས་པ་བསྒོམས་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཀྱི་རེད་བ། དེ་ཡིན་ཙང་ང་ཚོ་ཁོ་གི་ཅིག་བྱ་སྤྱོད་ངན་པ་དེ་དང་ཨ་ནི་བྱ་སྤྱོད་ངན་པ་བྱེད་མཁན་གྱི་མི་དེ་ལ་དབྱེ་བ་ཕྱེ་དགོས་ཀྱི་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་རང་གིས། རྣམ་པ་ཚོ་མཁྱེན་སོང་ངས། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས་གསུངས་རེད། ཐུབ་པས་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཐུབ་པས། ཐུབ་པས་ལབ་ན་སངས་རྒྱས་བཅོམ་ལྡན་འདས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་དགྲར་གཟིགས་ཀྱིས་ཟེར་ན། ཨ་ནི་མི་དེ་ལ་ཡོད་པའི་གི་ད་ཉོན་མོངས་དུག་གསུམ། འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་འགྲན་སེམས་ཅིག་ཡོད་རེད་བ། ད་འོ་འདི་ཚོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགྲ་ནང་བཞིན་ལྟ་གི་རེད་གསུངས་རེད། རེད་བ། ད་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས། ཉོན་མོངས་དང་བྲལ་གང་ཟག་མིན། དེ་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་འགྲན་སེམས་ཡོད་མཁན་གྱི་མི་དེ་ལ་དགྲ་ལྟ་གི་མ་རེད་གསུངས་རེད། དེ་ལ་དགྲ་ལྟ་བ་ཡིན་པ་ཡིན་ན་ནི་ང་ཚོ་ཉེ་རིང་ཆགས་པ་རེད་བ་གསུངས་རེད། རེད་བ། དེ་ཡིན་ཙང་ང་ཚོ་བྱ་སྤྱོད་འདི་ལ་གདོང་ལེན་བྱེད་སྟངས་དེ་དང་། ཨ་ནི་བྱ་སྤྱོད་ལ་གདོང་ལེན་བྱེད་དུས་མི་ལ་གདོང་ལེན་བྱེད་གསུང་གི་ཡོད་མ་རེད། བྱ་སྤྱོད་ལ་གདོང་ལེན་བྱེད་ཡོང་དུས་རང་བཞིན་གྱིས་མི་དེ་ད་རང་བཞིན་ད་ག་ལེ་ལ་རང་བཞིན་འགྱུར་བ་འགྲོ་འགྲོ་གི་རེད་བ། དེ་ཡིན་ཙང་བསམ་བློ་ནང་ལས་རེད་བ། ངས་ཁོ་རང་ལ་གདོང་ལེན་བྱེད་པ་དེ་ཁོ་གི་བྱ་སྤྱོད་རེད་བ། སོ་སོ་རང་ཉིད་ལ་ཨ་ནི་སྡིག་པའི་ལས་ལ་ཨ་ནི་ཁྲིད་ཡས་ཀྱི་བྱ་སྤྱོད་དེ་ལ་ངས་གདོང་ལེན་བྱེད་ཀྱི་ཡོད་ཟེར་ནས་མི་དེ་ལ་གདོང་ལེན་བྱེད་ཀྱི་མེད་ཟེར་ནས་འོ་འདི་འདྲས་ཅིག་རེད། འདི་ང་ཚོ་དབྱེ་བ་མ་ཕྱེ་ན་ཡང་ང་ཚོ་དཔེ་ཆ་ནང་ལོགས་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཉེ་རིང་མ་བྱེད་ལབ་ཡང་འདི་ཉེ་རིང་ཆགས་ཀྱི་འདུག་ག་འདྲས་ཡིན་ན་བསམ་བློ་བཏང་ཡ་ལ་ཏིས་ཁག་པོ་ར་ཡིན་དགོས་རེད། མཁྱེན་སོང་ཡང་རྣམ་པ་ཚོ། མི་དང་མི་གི་བྱ་སྤྱོད་གཉིས། དེ་ཡིན་ཙང་སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་གསུང་ཡ་དེ་གནད་འགག་འདི་ཡིན་ས་རེད། དགེ་བའི་གྲོགས་པོ་བདག་ལ་བསྟེན་པར་བྱ་གསུང་ཡ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་རེད། སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་། དགེ་བའི་གྲོགས་པོ་བདག་ལ་བསྟེན་པར་བྱ་གསུང་ཡ་རེད། སྡིག་པའི་གྲོགས་པོ་འདི་གིས་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་ནས་གསུང་ཡ་ལ་སྡིག་པའི་གྲོགས་པོ་གྲོགས་ངན་པ་གསུང་ན་ཡ་རེད། སྡིག་པའི་གྲོགས་པོ་གསུང་ན་ཡ་རེད། ཨ་ནི་ང་ཚོ་བཤན་པ་དང་རེད་བ། ཨ་ནི་མི་ལ་ཁ་གཏད་བཅག་བསྡད་མཁན། མི་ལ་ཐུབ་ཚོད་བཏང་བསྡད་མཁན། ཆང་ཨ་རག་ཚོད་མེད་འཐུང་བསྡད་མཁན། ཨ་ནི་ཉལ་ཐ་ཐ་མག་ཚོད་མེད་འཐུང་བསྡད་མཁན། ཨ་ནི་རྐུ་མ་ཇག་པ་རྒྱག་བསྡད་མཁན་མི་དེ་ལ་སྤྱིར་བཏང་ནས་གྲོགས་ངན་པ་བཞག་ཆོག་གི་རེད། བཞག་ཆོག་གི་རེད། རེད་བ། བཞག་ཆོག་གི་རེད། ད་ལྟ་སྐབས་སུ་བབས་པའི་ད་ལྟ་གྲོགས་ངན་པ་གསུང་ཡས་འདི། འདི་ང་ཚོ་ཆང་ཨ་རག་འཐུང་མཁན་དང་བཤན་པ་དང་། བཤན་པ་ལབ་ན་ད་ར་ལུག་བསད་མཁན་དང་འདི་ཡོད་རེད་བ། ད་སེམས་ཅན་གསོད་ནས་འཚོ་བ་སྐྱེལ་བསྡད་མཁན་ཚོ་ད་བཤན་པ་རེད་བ། ད་དེ་ནས་ཉལ་ཐ་ཐ་མག་འཐུང་བསྡད་མཁན་རེད་བ། ཨ་ནི་མི་ལ་ཐུབ་ཚོད་བཏང་བསྡད་མཁན་རེད་བ། འོ་དེ་འདྲའི་ཅིག་ལ་ཅི་ལ་ང་ཚོ་སྡིག་པའི་གྲོགས་པོ་ལབ་ཆོག་གི་རེད་དེ། འདི་ཁྱབ་ཆུང་བ་ཆགས་པ་རེད། ད་ལྟ་ཡི་སྐབས་སུ་བབས་པའི་གྲོགས་ངན་པ་གསུང་ཡས་འདི། ཨ་ནི་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་འགྲན་སེམས་ཤུགས་ཆེན་པོ་དབང་གིས་ཨ་ནི་ལས་ཀ་བྱ་སྤྱོད་ངན་པ་བྱེད་མཁན་དེ་ལ་ཨ་ནི་ང་རང་ཚོ་ད་གྲོགས་ངན་པ་ཟེར་ནས་བཞག་དགོས་རེད་གསུང་གི་འདུག་བ། རེད་བ། འོ་དེ་རེད་དེ། ད་གིན་ཞུས་པ་ནང་བཞིན་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས། ཁོ་རང་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་འཁོན་འཛིན་ག་རེ་ཡོད་པ་ཡིན་ནའི་འདི་ངའི་དགྲ་རེད་ད་བསམ་བློ་བཏང་། ཁོ་རྒྱུད་ལ་ལྡན་གྱི་མི་འདི་ངའི་གཉེན་རེད་ད་བསམ་བློ་བཏང་དགོས་ས་རེད། རེད་བ། གང་ཡིན་ཟེར་ན་ཁོ་གི་བྱེད་ཀྱི་བྱ་སྤྱོད་དེ་ལ་ང་ཚོ་གདོང་ལེན་བྱེད་དགོས་ཀྱི་རེད་བ། དེ་ཡིན་ཙང་གྲོགས་ངན་པ་གསུང་ཡས་དེ་རྣམ་པ་ཚོ་མཁྱེན་སོང་ཡ། ཡིན་ན་ཡང་ང་རང་ཚོ་ཅིག་དཔེ་ཅིག་ཡོད་པ། གང་ཡིན་ཟེར་ན། མི་གཤིས་ཀ་བཟང་པོ་དང་ཡ་རབས་སྤྱོད་བཟང་མཉམ་དུ་འགྲོ་བ་ཡིན་ན་མི་ཡག་པོ་ཆགས་ཀྱི་རེད་ཟེར་ནས་རེད་བ། ཨ་ནི་མི་ཡང་གཤིས་ཀ་མི་ངན་པ་དང་ཨ་ནི་ཅིག་ཆང་ཨ་རག་ཚོད་མེད་འཐུང་བསྡད་མཁན་མཉམ་དུ་འགྲོ་བ་ཡིན་ན་ག་ལེ་ག་ལེ་ཁོ་ཆགས་བསྡད་ཀྱི་འདུག་བ་ད། རེད་བ། ཁོ་རང་བཞིན་གྱིས་ཁོ་དྲི་མ་རང་ང་ཚོ་འགོས་ནས་རེད་བ། ལབ་ཡ་ད་ང་ཚོ་ད་ཁོ་རང་བྱས་པ་ཡིན་ན་ང་འདི་འདྲ་བྱེད་ཀྱི་མ་རེད་གསུང་གི་རེད་དེ། ག་ལེ་ག་ལེ་ག་ལེ་སྣང་བ་སྐྱིད་པོ་ར་བསམ་བློ་ན་དེ་གཅིག་འཐུང་གཉིས་འཐུང་དེ་འདྲ་འཕྲོ་བརླག་དེ་གང་བསྡད་ཀྱི་འདུག་བ། རེད་བ། འདི་ཀྱང་ང་ཚོ་བཟོ་བཅོས་བཏང་ཐུབ་ཀྱི་མི་འདུག་བ། འོ་འདི་ལ་ང་ཚོ་ཡང་དམ་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བྱ། དེ་ཡིན་ཙང་གྲོགས་ངན་པ་གསུང་ཡ་འདི་ལ་གསུང་དགོས་རེད། ད་འདི་ནི་མ་ཟེར་ནང་ལྟར་བ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་གསུང་གི་འདུག་བ། གྲོགས་ངན་པ་གསུང་ཡས་འདི་འདོད་ཆགས་དུག་གསུམ་གསུང་ཡས་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་གསུང་དགོས་རེད། རེད་བ། དུག་ནང་བཞིན་རེད་ཟེར་ནས་རེད་བ། དུག་འདི་གཅིག་ཟ་ཚར་བའི་རྗེས་ལ་ཨ་ནི་གཟུགས་པོ་ཚང་མ་ལ་ཁྱབ་འགྲོ་གི་རེད་བ་ད། གཟུགས་པོ་ཚང་མ་ལ་ཁྱབ་འགྲོ་གི་རེད། རེད་མ་རེད། དུག་འདི་འཐུང་ཚར་བའི་རྗེས་ལ་གཟུགས་པོ་ཚང་མ་ལ་ཁྱབ་ཀྱི་ཡོད་པ་ནང་བཞིན་ཨ་ནི་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེས་ཚར་བའི་རྗེས་ལ་ཚང་མ་གསུམ་ཀ་སྐྱེ་བ་མ་རེད། ག་རེ་སྐྱེས་པ་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་ཚང་མ་ལ་ཁྱབ་བསྡད་ཀྱི་རེད་གསུངས་རེད། ལུས་ངག་ཡིད་གསུམ་ཚང་མ་ལ་ཁྱབ་བསྡད་ཀྱི་རེད། དཔེར་ན་ང་རང་ཚོ་ཞེ་སྡང་ཅིག་སྐྱེས་པ་ཡིན་པ་ཡིན་ན་ཡང་རེད་བ། ངས་ནམ་རྒྱུན་ནས་ད་ཅི་ད་ནི་བླ་མ་སྐྱེས་ཆེན་དམ་པ་གསུང་ཡས་གསུང་གི་ཡོད་རེད་དེ། ང་རང་ཚོ་ཉིན་རེ་ཉིན་རེ་གི་ལས་ཀ་བྱེད་པའི་སྐབས་ལ་ང་རང་ཚོ་ཅིག་ཁོང་ཁྲོ་དང་ཞེ་སྡང་འདི་ཡོད་དུས། ཨ་ནི་སེམས་ནང་ལ་མ་སྐྱིད་པ་ཞེ་པོ་སླེབས་ཡོང་གི་འདུག་བ། རེད་བ། སོ་སོ་ལ་དགོས་པའི་ཅ་ལག་དང་སོ་སོ་ལ་སྣང་བ་འགྲོ་བའི་གི་དུག་ལོག་དང་ཨ་ནི་ཟ་ཡ་འཐུང་ཡ་དེ་ཚོ་ལ་ཡང་ཆགས་པ་སྐྱེ་བ་ཡིན་པ་ཡིན་ན་ཡང་ད་རག་ཚར་བའི་རྗེས་ལ་ཁོ་ཞེ་དྲག་ཞེ་དྲག་ཅིག་སེམས་པ་མ་སྐྱིད་པ་ཅི་ད་ནི་སེམས་པ་མ་སྐྱིད་པ་དེ་ཡོང་གི་ཡོད་རེད་དེ། ཁོང་ཁྲོ་དང་ཞེ་སྡང་གི་ངར་ནང་བཞིན་ཁོ་ཤུགས་ཆེན་པོ་མ་བསྡད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་ང་རང་ཚོ་ལས་དང་པོ་དེ་ལ། རེད་བ། ཁོང་ཁྲོ་དེ་སླེབས་ཚར་བའི་རྗེས་ལ། དེ་ནས་ག་རེ་བྱེད་ཀྱི་འདུག་འཁྲིས་ལ་སུ་ཡོད་པ་ཡིན་པ་ཡིན་ན་ཡང་མི་སྡུག་པ་མདོག་ཉེས་པོ་ཞེ་པོ་མཐོང་ཡོང་གི་འདུག་བ། རེད་བ། སུ་ཡིས་སྐད་ཆ་བཤད་པ་ན་I don't care ང་ཧ་གོ་མེད། ཕར་འགྲོ་ཤོག་ཚུར་འགྲོ་ཤོག་འོ་དེ་འདྲས་གསུང་བསྡད་ཀྱི་འདུག་བ། ཁོང་ཁྲོ་འདི་ལ་འདི་འདྲས་ཀྱི་ངར་འདུག་བ། དེ་ཡིན་ཙང་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་ག་རེ་ཡོད་པ་ཡིན་ན་ཡང་སྐྱེས་ཚར་བའི་རྗེས་ལ་ནི་ལུས་ལ་ལུས་ངག་ཡིད་གསུམ་ཚང་མ་ལ་ཁྱབ་བསྡད་ཀྱི་ཡོད་པ། བསྡད་ཀྱི་ཡོད་པའི་དཔེར་ན་ནི་དུག་དེ་ཁ་ནང་ལ་འཛུལ་ཚར་བའི་རྗེས་ལ་ལུས་ངག་ཡིད་གསུམ་ཚང་མ་ལ་མ་ཁྱབ་པ་ཡི་ས་ཆ་མེད་གསུངས་རེད། རེད་བ། ད་ཚིག་འདི་ངས་ཏག་ཏག་འགྲོ་གི་མི་འདུག་ཕལ་ཆེར་ད་ལྟ་400་པའི་ཚིག་མེད་འགྲོ། ག་རེ་ཟ། རེད། 400་པའི་རེད། 400་པ་རེད། སློབ་དཔོན་ཨཱརྱ་དེ་བ་འཕགས་པ་ལྷ་ཡོད་རེད་བ། འཕགས་པ་ལྷ་ཡི་ལྗགས་རྩོམ་ནང་གི་ཚིག་ཅིག་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ་གསུངས་རེད། ད་ཚིག་འདི་སྐྱབས་མགོན་རིན་པོ་ཆེ་ཡང་ཡང་དྲངས་གནང་གི་རེད། ལུས་ལ་ལུས་དབང་ཇི་བཞིན་དུ་གསུངས་རེད། འདི་དཔེ་རེད། རེད་བ། ལུས་ལ་ལུས་དབང་ཇི་བཞིན་དུ་གསུངས་རེད། ང་རང་ཚོ་དབང་པོ་དྲུག་ཡོད་རེད་བ། དབང་པོ་དྲུག་མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཟེར་ནས་དབང་པོ་དྲུག་གསུངས་པ་རེད། རེད་བ། མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་དྲུག་གསུངས་པ་རེད། དབང་པོ་དྲུག་དེ་ལ་ལུས་ཀྱི་དབང་པོ་དེ་ཚང་མ་ལ་ཁྱབ་བསྡད་རེད། ཁོ་སྤྱི་ཁྱབ་ནང་བཞིན་རེད། ཁྱེད་ཚོ་ང་ཚོ་ཇེ་ནེ་རལ་མེ་ནེ་ཇར་དཔེར་ན་མགྲོན་ཁང་ནང་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རེད། ད་ཚོང་ཁང་ནང་ལ་ཕྱག་ལས་ཚོང་ཁང་ཆེན་པོ་མོལ་འདི་འདྲ་ལ་ཡོད་པ་ཡིན་ན་ཁོ་ཡང་ཇེ་ནེ་རལ་མེ་ནེ་ཇར་ཟེར་ནས་ཅིག་གསུང་གི་འདུག་བ། གཅིག་གཅིག་ལ་མར་བཀོད་པ་ཞིག་ཡིན། དེ་ནང་བཞིན་ལུས་ཀྱི་དབང་པོ་ཅིག་འདུག་བ། རྣམ་པ་ཚོ་མཁྱེན་སོང་། ལུས་ཀྱི་དབང་པོ་འདི་ཁྱབ་ཆེ་བ་རེད། དབང་པོ་གཞན་འདི་ཁྱབ་ཆུང་བ་རེད། དཔེར་ན་མི་ལབ་མཁན་འདི་ཁྱབ་ཆེན་པོ་ཞིག་རེད་བ། རེད་བ། འདི་ནང་ནས་མི་རིགས་དབྱེ་བ་ཕྱེ་བ་ཡིན་པ་ཡིན་ན་ནི་ཁྱབ་ཆུང་བ་དེ་ཆགས་བསྡད་ཡོད་རེད། རེད་བ། རེད་བ། ད་དེ་ནས་ཏིས་གོ་བདེ་བོ་ཞུས་པ་ཡིན་ན་མི་ལབ་པ་ཡིན་ན་ཁྱབ་ཆེ་བ། མི་ནང་ནས་ཁོ་ཕོ་རེད་ཁོ་མོ་རེད་ལབ་པ་ན་ཁྱབ་ཆུང་བ་ཆགས་པ་རེད་བ། དེ་ནང་བཞིན་དབང་པོ་ལབ་ཡ་དེ་ཁྱབ་ཆེ་བ། ལུས་ཀྱི་དབང་པོ་ལབ་ཡ་དེ་ཁྱབ་ཆེ་བ། དབང་པོ་ལབ་ཡ་དེ་རེད་བ། རེད། དབང་པོ་ལབ་ཡ། གཞན་དག་ད་མིག་གི་དབང་པོ་སྣའི་དབང་པོ་འདི་དེ་ཁྱབ་ཆུང་བ། དེ་ཡིན་ཙང་ལུས་ཀྱི་དབང་པོ་དེ་ཉིད་འདི་ཚང་མ་ལ་ལུས་ཀྱི་དབང་པོ་གསུང་གི་རེད་བ། རེད་བ། མིག་གི་དབང་པོ་ལ་འདི་ལུས་ཀྱི་དབང་པོ་ནས་གཅིག་བཏོན་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། མིག་གི་དབང་པོ་ལབ་ཡ་དེ། མིག་གི་དབང་པོ་ལབ་མཁན་དེ་མིག་ཤེས་སྐྱེ་ཡི་རྒྱུ་དེ་ལ་མིག་གི་དབང་པོ་གསུང་གི་རེད། ང་ཚོ་ངས་མཐོང་སོང་ལབ་ཡ་དེ་སུས་མཐོང་བ་ན་མིག་གིས་མཐོང་སོང་ལབ་ཀྱི་རེད་བ། ང་ཚོ་ཁ་ནས་སྐད་ཆ་དེ་མིག་ལབ་ཀྱི་རེད་མ་གཏོགས་མིག་ཤེས་ཀྱིས་མཐོང་གི་རེད་མ་གཏོགས་མིག་གིས་མཐོང་ཡ་ཡོད་མ་རེད། ང་ཚོ་ཁ་རྒྱུན་ལ་ངས་མཐོང་སོང་། སུ་ཡིས་མཐོང་སོང་། མིག་གིས་མཐོང་སོང་། མིག་ཁ་ད་དུང་རླུང་ལངས་ནས་བསྡད་ཟེར་ལབ་ཀྱི་ཡོད་པ་མཚམས་མཚམས་ལ་ང་ཚོར་རླུང་ལངས་རེད་བ། གོ་སོང་ལ་གོ་སོང་། ག་འདི་གོ་སོང་། འདི་ཡིས་གོ་སོང་ལབ་ཀྱི་རེད་བ། རླུང་ལངས་ཡོང་དུས་དེ་ཡིན་ཙང་ང་ཚོ་ཁ་རྒྱུན་དེ་ལ་མིག་གིས་མཐོང་སོང་། རྣ་བས་ཐོས་སོང་། ལྕེ་ཡིས་མྱོང་སོང་ཟེར་ལབ་ཀྱི་རེད་མ་གཏོགས་མིག་གིས་མཐོང་ཡ་ཡོད་མ་རེད། མིག་དེ་ཡི་རྒྱུ་བྱས་ནས་མིག་ཤེས་ལབ་མཁན་ཅིག་སྐྱེ་ཡོད་རེད། མིག་གི་ཤེས་པ་སྐྱེ་ཡིན་ཙང་འདི་ཡིས་མཐོང་གི་ཡོད་རེད། དེ་ཡིན་ཙང་ལུས་ཀྱི་དབང་པོ་འདི་ལུས་ཀྱི་ད་དབང་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། མཁྱེན་སོང་། ལུས་ཀྱི་དབང་པོ་འདི་དབང་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་ལུས་ལ་ལུས་དབང་ཇི་བཞིན་གཏི་མུག་ཀུན་ལ་གནས་གྱུར་ཏེ་ལབ་རེད། ད་ག་ལེ་འདི་ག་རེ་ཟེར་གོ་བ་ཅིག་བསྐྱོན་ན་ད་གཏི་མུག་ལབ་ཡས་འདི་ཨ་ནི་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཨ་ནི་ཉོན་མོངས་དུག་གསུམ་ཚང་མ་ལ་ཁྱབ་བསྡད་རེད། ཁོ་སྤྱི་ཁྱབ་རེད་ད། སྤྱི་ཁྱབ། རྡོག་རྡོག་ག་ལ་བར་དུ་དབང་ཆ་ཟིན་མཁན་དེ་སུ་ཆགས་བསྡད་ཟེར་ན་གཏི་མུག་རེད། གཏི་མུག་ཀུན་ལུས་ག་རེ་ཟེར་དབང་པོ་ལྔ་ལ་ལུས་ཀྱི་དབང་པོ་དེ་དབང་པོ་ཚང་མ་ལ་ཁྱབ་བསྡད་པ་ནང་བཞིན་ཨ་ནི་ཉོན་མོངས་དུག་གསུམ་གྱི་རྩ་བ་གཏི་མུག་དེ་ཉིད་ཉོན་མོངས་དུག་གསུམ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་གསུངས་རེད། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་ཡོད་རེད། རེད་བ། ད་གཏི་མུག་དེ་གིས་ག་རེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་པ་ཡིན་ཙང་གཏི་མུག་གཙང་མ་བཟོས་ན། རེད་བ། གཏི་མུག་གཙང་མ་བཟོས་ན་ཉོན་མོངས་ཚང་མ་གཙང་མ་བཟོ་དགོས་རེད། གསུང་གི་རེད། ད་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཉོན་མོངས་དུག་གསུམ་ཡོང་ས་ཀྱི་རྩ་བ་དེ་གཏི་མུག་རེད་གསུངས་རེད། མཁྱེན་སོང་། རྣམ་པ་ཚོ་གཏི་མུག་དེ། རེད་བ། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་རེད་བ། གཏི་མུག་དེ་བདེན་པར་འཛིན་པའི་བདེན་འཛིན་རེད་བ། མི་ཤེས་པའི་དབང་གིས་ཨ་ནི་ང་རང་ཚོ་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་འགྲན་སེམས་ཁ་གདང་ཡ་དང་འདྲ་མི་འདྲ་ཡོང་གི་ཡོད་རེད་བ། དེ་ཡིན་ཙང་གང་དང་འགྲོགས་ན་དུག་གསུམ་གསུང་ཡས་དེ་གནད་འགག་འདི་རེད། ག་རེ་བ། ག་པར་ཕྱིན་པ་ཡིན་ནའི་མི་སུ་དང་འགྲིག་པོ་བྱས་པ་ཡིན་ནའི་གང་དང་གསུང་ཡས་དེ་ས་ཆ་གང་དང་། འགྲོགས་ན་གསུངས་མི་སུ་དང་འགྲིག་པོ་བྱས་པ་ཡིན་ན་ཡང་གསུངས་རེད། གང་དང་འགྲོགས་ན་གསུངས་ཡས་དེ་རེད་བ་དེ། ད་གིན་སྒང་དེ་ལ་ཁ་སང་སྒང་དེ་ལ་ཕྱིན་སོང་། ཡུན་རིང་འགྲོགས་པའི་གསུངས་ཡས་དང་འདི་བ་གི་འགྲོགས་ཀྱི་དོན་དག་གཉིས་པོ་འདི་གོ་བ་རྒྱབ་སྟངས་གཅིག་པ་རེད། རེད་བ། ཡུན་རིང་པོ་ནས་གཤིབ་བསྡད་མཁན་གྱི་མཛའ་བོ་མཛའ་མོ་གཉེན་ཉེ་ཚན་གསུངས་རེད་བ། དེ་ལ་གང་དང་འགྲོགས་ལ་ཡི་དོན་དག་གཅིག་པ་རེད་བ། གང་དང་འགྲོགས་ན་ས་ཆ་གང་དང་། རེད་བ། བློ་སྦྱོང་ཚིག་གི་མ་ནང་ལ་ཡོད་པ། གང་དུ་སུ་དང་འགྲོགས་པའི་ཚེའང་གསུང་ཡས་དེ་དོན་དག་གཅིག་པ་རེད་དེ། གང་དུ་སུ་དང་འགྲོགས་པའི་ཚེ་ཡང་བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་བྱ་གསུང་ཡས་དང་། རེད་བ། གང་དང་གསུང་ཡས་དེ་གང་དུ་སུ་དང་འགྲོགས་པའི་ཚེ་ཡང་། ས་ཆ་གང་དུ་མི་སུ་དང་། དུས་དེ་དང་འགྲོགས་པའི་ཚེ་གསུང་ཡས། ད་འདི་ལ་གང་དང་། མི་གང་ག་རེ་ཟེར། ས་ཆ་གང་དང་གང་ཡིན་པ་ཡིན་ན། ས་ཆ་ག་བ་ཡིན་པ་ཡིན་ན་ཡང་། མི་སུ་འདྲ་ཞིག་མཉམ་དུ་ཐུག་པའི་སྐབས་ལ་ཡིན་པ་ཡིན་ན་ཡང་གསུངས་རེད། གང་དང་འགྲོགས་ན། ད་ཐུག་པའི་སྐབས་ལ་དུག་གསུམ་འཕེལ་འགྱུར་ཞེས་གསུང་ཡས་དེ། ཐུག་ས་གི་མི་དེ་ལ་འབྲེལ་བ་བྱེད་ས་གི་མི་དེ་ག་དུས་ཡིན་ན་ད་གཞན་དག་ཁྱད་མེད་པར་རླུང་ཚ་པོ་ཅིག་ཡོད་པ་ཡིན་པ་ཡིན་ན། མི་ལ་ཁ་རྐྱང་རྐྱང་བཏང་བསྡད་མཁན་མི་ཡོད་པ་ཡིན་ན། མི་སུ་ཐུག་པ་ཡིན་ན་ཁ་བཏང་ཡས་འགོ་བཙུགས་ཡོང་གི་རེད་ད། རེད་བ། མི་སུ་ཐུག་པ་ཡིན་ན་ཁ་བཏང་ཡས་འགོ་བཙུགས་ཀྱི་རེད། ད་ང་རང་རང་གི་བསམ་བློ་བཏང་པ་ཡིན་པ་ཡིན་ན། ང་ཁ་ད་ཏོག་ཙམ་བཏང་གི་ཡོད་དེ། ཨ་ནི་སོ་སོ་ཡི་ཁ་བཏང་དུས་ཞེ་དྲག་ཞེ་དྲག་དེ་ཡོང་གི་མི་འདུག་བ། ད་སོ་སོའི་མཉམ་དུ་དེ་ཉིད་མི་གཅིག་གིས་མི་གཞན་དག་གི་ཁ་བཏང་ཡས་འགོ་བཙུགས་པ་ཡིན། ད་ལྟ་མ་བྱས་ན་འགྲིག་ག་ཟེར་ནས་སེམས་ནང་ལ་ཏོག་ཙམ་བུ་སུ་ཐོག་བུ་སུ་ཐོག་ཡོང་གི་འདུག་རེད་བ། སོ་སོའི་ཁ་བཏང་དུས་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་བ། རེད་བ། དེ་ཡིན་ཙང་ང་ཚོ་སྡིག་པའི་ལས་བྱེད་ལ་ཞེ་པོ་ག་ལབ་རེད་ད། ཅིག་སྤྲོ་བ་སྐྱེ། རང་རང་ཤུགས་ཤུགས་ཀྱིས་ཡོང་བསྡད་དེ་དངོས་ཡོད་གནས་ཚུལ་ཡིན་ས་རེད། ང་ཡང་མི་གཞན་དག་ལ་ཁ་བཏང་པའི་སྐབས་ལ། ཨ་ནི་མི་གཞན་དག་ག་རེ་དྲན་གྱི་མ། ང་རང་ཁ་བཏང་ཡ་ར་ན་ད་ག་རང་ད་ཅིག་ན་ཚ་ར་མ་གཏོགས་སྟོན་པའི་གི་ཚོར་བ་མ་གཏོགས། འོ་སྡིག་པ་བསགས་ཀྱི་རེད་ལབ་ཡ་དེ་ང་ཚོ་ཁྱོན་ནས་དྲན་པ་དང་ཤེས་བཞིན་གྱི་ཕར་དམ་འཛིན་བྱེད་ཐུབ་ཀྱི་མི་འདུག་བ། ཨ་ནི་སོ་སོའི་རང་ཉིད་ཡང་མི་གཞན་དག་མཉམ་དུ་འགྲོ་ཡོང་དུས་མི་གཞན་དག་གིས་ཅིག་ཆོ་ཡོད་ལ་མེད་ལ་སྐད་ཆ་བཤད། ཨ་ད་འདི་ལྟར་མ་བཤད་ན་འགྲིག་ག་ཟེར་ནས་བསམ་བློ་ལ་ཚོར་བ་འདི་སླེབས་ཀྱི་འདུག་འདི་ག་རེ་རེད། རང་གིས་རང་ལ་གི་ད་ཁོ་སྐྱོན། རང་གིས་རང་གི་སྐྱོན་འདི་ངོས་འཛིན་བྱེད་མ་ཐུབ་པ་ཞིག་མེད་འགྲོ་རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་གང་དང་འགྲོགས་ན་དུག་གསུམ་གསུང་ཡས་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་གྱི་རེད་ལབ་ཡས་ད་ག་སེ་འཕེལ་གྱི་རེད་གསུང་གི་ཡོད་མ་རེད། ད་གིན་ཞུས་པ་ནང་བཞིན། སོ་སོ་གི་འབྲེལ་བ་བྱེད་ས་གི་རོགས་པ་བྱེད་ས་འགྲིག་ས་གི་མི་ཁོ་རང་ལ་ཨ་ནི་ཁོང་ཁྲོ་ཚ་པོ་ཡོད་པ་ཡིན་ཙང་། ཨ་ནི་ཁོ་ལས་ཀ་ག་རེ་བྱས་ན་ཁོང་ཁྲོ་སྐྱེ། ཨ་ནི་སོ་སོ་ཡང་ཁོང་ཁྲོ་ཟ་བསྡད་ཀྱི་རེད་བ། སོ་སོ་གི་འགྲིག་པོ་བྱེད་ས་ཡི་རོགས་པ་དེ་ཆང་ཨ་རག་འཐུང་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་སོ་སོ་ཡང་དེ་འཐུང་དགོས་ཀྱི་རེད་ད། རེད་བ། སོ་སོའི་འགྲིག་པོ་བྱེད་ས་ཡི་རོགས་པ་དེ་ཉལ་ཐ་ཌྲག་སི་དེ་འདྲ་འཐུང་གི་ཡོད་ན། སོ་སོ་ཡང་ཌྲག་སི་དེ་འདྲ་འཐུང་བ་དེ་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་གསུང་ཡས་འདི་གནད་འགག་གཅིག་འདི་འདྲ་ཡིན་ས་རེད། ད་འགྲིག་སོང་ཡ་རྣམ་པ་ཚོ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡར་འཕེལ་འགྲོ་གི་ཡོད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་སེམས་མ་སྐྱིད་པ་བཟོ་གི་ཡོད་རེད་བ། རེད་བ། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་སེམས་མ་སྐྱིད་པ་བཟོ་སྟངས་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། འདོད་ཆགས་འདི་གིས་སོ་སོ་ཡི་གཉེན་ཉེ་ཚན་ལ་ཐག་ཉེ་བོ་ཞེ་པོ་བཟོ་གི་ཡོད་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། འདི་རེད་བ། འདི་སྒང་དུ་ཚོ་མང་ཅིག་འགྲེལ་ཐུབ་ན་ཡག་པོ་ཡོད་རེད། རེད་བ། རེད་བ། དེ་ནས་ཞེ་སྡང་འདི་གིས་སོ་སོ་ལ་མ་དགའ་མཁན་མི་དེ་ལ་ཨ་ནི་མེ་ནང་བཞིན། ཞེ་སྡང་མེ་ནང་བཞིན་འབར་ཡོང་གི་རེད་ད། ད་དཀོན་མཆོག་གསུམ་བསྡད་ཤོག་མ་གཏོགས་དཀོན་མཆོག་གསུམ་སྡུག་རུས་རྒྱག་ཡ་ད་ལབ་ཀྱི་རེད་བ་ད། རེད་བ། དཀོན་མཆོག་གསུམ་ཨ་རིར་ལས་མ་གཏོགས་དཀོན་མཆོག་རྒྱ་གར་ལ་ནི་དཀོན་མཆོག་གསུམ་ངས་རྒྱ་གསར་ས་རེད་ལབ་ཀྱི་རེད་བ་ད། རེད་མ་རེད། ད་གལ་སྲིད་རྒྱ་གར་ལ་ཡོད་ན་ལམ་སང་རྩབ་ཐུབ་ཀྱི་མེད་ད་གང་ཞིག་མ་གཏོགས་ད་རྫིག་པོ་བྱེད་ག་བྱས་རེད་བ་ད། དེ་གཞན་དག་གལ་ཡང་མ་རེད་ད། རླུང་གིས་འཚོས་ནས་རེད་བ། དཀོན་མཆོག་གསུམ། ཨ་རི་ལ་ཡོད་དེ་ཁ་རྒྱག་པ་ར་ཞིག་ཡོད་ད། དཀོན་མཆོག་གསུམ་ཁྱོད་རྒྱ་གར་ལ་ཕྱིན་མ་རྒྱ་གར་ལ་ཕྱིན། དཀོན་མཆོག་གསུམ་ཁྱོད་ཁ་རོག་ཁོ་རང་སྐྲག་བཞག་གི་ལབ་ཀྱི་རེད་བ་ད། འདི་ག་རེ་རེད། ང་རང་ཚོ་གཉེན་དང་དགྲ་འདི་གི་ཅིག་འདི་གཉེན་རེད། འདི་དགྲ་རེད་ཟེར་ནས་ང་རང་ཚོ་སེམས་ཅིག་གི་དཔེ་ཤུགས་ཆེན་པོ་ཞེ་པོ་ངར་ལྕགས་ཟིན་པ་ནང་བཞིན། ང་ཚོ་འདི་ལ་སུ་པར་གུ་ལུ་ལབ་ཀྱི་འདུག་བ། སུ་པར་གུ་ལུ་གིས་ཟིན་པ་ནང་བཞིན་ཆགས་བསྡད་རེད་བ་ད། རེད་བ། གུ་ལུ་དེ་ལ་ཡང་མང་པོ་ཞེ་པོ་འདུག་བ། སུ་པར་གུ་ལུ། ཧར་གུ་ལུ། ཡང་ན་ག་རེ་མང་པོ་ཞེ་པོ་ལབ་ཀྱི་འདུག་བ། རེད་བ། དེ་ཡིན་ཙང་ང་ཚོ་དུག་གསུམ་འཕེལ་སྟངས་འདི་ཨ་ནི་འདོད་ཆགས་འདི་གིས་གཉེན་གྱི་ཕྱོགས་ལ་དཔེ་དམ་ཤུགས་ཆེན་པོ་ཞེ་པོ་དེ་ཁ་ལོ་ལ་ཞེན་ཆགས་སྐྱེ། རེད་བ། ཨེ་ཊེཆ་བྱེད། དེ་ནས་ ཞེ་སྡང་འདི་གིས་དགྲ་ཡི་ཕྱོགས་ལ་ཨ་ནི་མེ་ནང་བཞིན་འབར་བསྡད་ནི་རེད་བ། དེ་ཡིན་ཙང་སེམས་འཁྲུག་ཚར་སོང་རེད་བ། གཅིག་པ་གཅིག་རྐྱང་སེམས་ཁོ་ཡི་མཉམ་པོ་ཡོང་ཡ་མི་འདུག་བ། ཨེ་འདྲ་ཆགས་སོང་བ་ད། ད་འདི་ཨེ་འདྲ་ཆགས་པ་ཡིན་པ་ཡིན་ན་ཡང་འདི་ཡག་པོ་ཅིག་ཡོད་ན་ད་འགྲིག་གི་ཡོད་རེད་བ། ཡང་དེའི་ནང་ནས་ཀྱང་གཉེན་དེ་ཚོ་ལ་ཡང་ཆགས་པ་སྐྱེ་སྟངས་འདི་ཡང་ག་རེ་བརྩེ་བ་སླེབས་སྟངས་འདི་ཡང་ཨོ་ཁོ་ང་ལ་ཡག་པོ་བྱེད་ཀྱི་རེད། ཕལ་ཆེར་མ་གཞི་སྤུན་ཀྱག་རེད། ཁོ་ང་ལ་ཞེ་དྲག་ཡག་པོ་བྱེད། ཡང་གཉེན་ནང་ལ་ཡང་ཉེ་རིང་སླེབས་ཡོང་གི་འདུག་བ། རེད་བ། ཕ་མ་ནང་ལ་ཡང་ཉེ་རིང་སླེབས་ཡོང་གི་འདུག་བ། པཱ་ལགས་དང་ཨ་ཅག་ལ་དཔེ་ཡག་པོ་བྱེད་ཀྱི་རེད། ང་ལ་ད་ཞེ་དྲག་བྱེད་ཀྱི་མ་རེད་ལབ་ཡ་ཟེར། རེད་བ། ཨ་མ་ལགས་ད་ཞེ་སྡང་འདི་འདྲ་བོ་འདྲ་བོ་རེད། དེ་ཡིན་ན་ཡང་ང་ལ་ད་དཔེ་རེད་རེད་རེད་ཅིག་འདི་ཡོང་གི་འདུག་ཕ་མ་གཉིས་ནང་ལོགས་ལ་ཡང་སོ་སོ་ལ་ཉེ་རིང་བྱས་སོང་ལ་བསམ་བློ་ཅིག་སླེབས་ཡོང་གི་འདུག་བ། ངས་ནམ་རྒྱུན་ནས་ཞུ་གི་ཡོད་རེད་བ། ཨ་རི་ལ་ཡོད་མཁན་སྤུན་མཆེད་དེ་ཚོ་སྤུན་ཀྱག་དེ་ཚོ་བལ་ཡུལ་དེ་འདྲ་འགྲོ་བའི་སྐབས་ལ་རེད་བ། ཁྱེད་ཀྱི་སྤུན་ཀྱག་ཁ་ཤས་ཏོག་ཙམ་རྒྱུ་ཆེན་པོ་ཡོད་རེད། ཁ་ཤས་སྐྱོ་པོ་ཞེ་པོ་ཡོད་རེད། རེད་བ། འདི་ཚོ་ལ་ཡང་དངུལ་སྤྲད་པའི་སྐབས་ལ་ཡིན་པ་ཡིན་ན་ངོ་མ་བྱས་པ་ཡིན་ན་ད་རེད། རེད་བ། རེད་བ། སྐྱོ་པོ་དེ་ཚོ་ལ་ཏོག་ཙམ་མང་ང་སྤྲད་ན་ག་རེ་ཡིན་ན་དགའ་གི་རེད་བ། ཨ་ནི་ཡོད་མཁན་དེ་ཚོ་ལ་ཡོད་པ་རང་རེད། ཏོག་ཙམ་ཉུང་བ་སྤྲད་ན་ད་ཁོ་ད་སྤྲད་མཁན་གྱི་བསམ་བློ་འདི་ཡག་པོ་སྐྱེས་ན་དེ་ད་འགྲིག་གི་རེད་བ། ཡིན་ན་ཡང་ཕར་ཕྱོགས་པའི་ཡོད་མཁན་གྱི་བསམ་བློ་དེ་ལ་ལས་ད་ཡང་མེད་མཁན་མི་དེ་ལ་ཏོག་ཙམ་མང་ང་སྤྲད། སང་ཉིན་ཐུག་པའི་སྐབས་ལ་ཁྱེད་རང་ལ་ག་ཚོད་སྤྲད་སོང་ལ། ཨ་ལས་ང་ལ་འདི་ག་ཚོད་སྤྲད་སོང་། ཁྱེད་རང་ལ་ག་ཚོད། ཨ་ལས་ཟེར་ནས། ཨ་ལས་སྤུན་ཀྱག་ནང་ལོགས་ཉེ་རིང་བྱེད་ཀྱི་འདུག་བསམ་པའི་བསམ་བློ་སླེབས་ཡོད་རེད། སོ་སོ་ལ་ཡོད་ཀྱི་ཡོད་ཀྱི་ད་ཕ་རོལ་པོ་གི་བསམ་བློ་འདི་ག་རེ་བྱས་ནས་ཡོད་མཁན་ལ་ཉུང་ང་སྤྲད་པ་རེད། མེད་མཁན་ལ་ག་རེ་ཟ་མང་ང་སྤྲད་པ་རེད། འདི་བསམ་བློ་འདི་ང་རང་ཚོ་སྒྲུབ་བྱེད་ཀྱི་ཐོག་ནས་བསམ་བློ་བཏང་ན་འགྲིག་གི་རེད་བ། ད་དངོས་གནས་བྱས་པ་ཡིན་པ་ཡིན་ན་སྤུན་ཀྱག་ཡོད་མཁན་འདི་གིས་དཔེ་ཡག་པོ་བྱུང་ཤག་ཁྱེད་རང་ལ་ཡོད་རེད། དངོས་གནས་བྱས་ན་ང་ལ་ད་དགོས་ཡ་ཡོད་མ་རེད། ཁྱེད་རང་ལ་སྤྲད་པ་ཡིན་ན་ང་ལ་ད་འགྲིག་ཐག་ཆོད་ཡོད་ཟེར་ནས་དངོས་གནས་བྱས་ན། བློ་ཁ་ཁེངས་པ་དང་། ཕྱི་རྒྱལ་ནས་ཡོང་མཁན་སྤུན་ཀྱག་དེ་ཚོ་ལ་ནི་དཔེ་ཡག་པོ་བྱུང་ཤག་ང་ལ་ད་དགོས་ཡོད་མ་རེད། ངའི་སྤུན་ཀྱག་གཞན་དག་ང་ཚོ་སྤུན་ཀྱག་གཞན་དག་དེ་སྐྱོ་པོ་ཡོད་པ་ཟེར་ནས་དངོས་གནས་བྱས་ན་སེམས་གསོ་བྱས་ནས་སེམས་ཤུགས་སྤར་དགོས་པ་ལས། ཨ་ལས་ཁྱེད་རང་ཚོ་ད་འགྲིག་པོ་ཡོད་རེད་བ། ཨ་ནི་ང་ད་ཕ་མ་གཅིག་གི་སྤུན་ཀྱག་མ་རེད་བ་ལབ་ཡ་ཟེར་རོ། གོ་རྒྱུ་བཏང་དེ་ནས་སྙིང་རྗེ་སྐྱོ་པོ་དེ་ལ་སེམས་པ་མ་སྐྱིད་པ་བཟོས་ཚར་རེད་ད། ཨ་ནི་ཡང་ཕྱི་རྒྱལ་ལ་ཡོད་མཁན་སྤུན་ཀྱག་ཕར་འགྲོ་ཚར་བའི་རྗེས་ལ་ཁ་པར་དེ་ན་ཨ་ལས་ཨོ་ཨོ་ཨ་ནི་ཨོ་ཨོ་ལབ་རེད། གང་བྱས་སོང་ཨོ་དང་ཨོ་ཨ་ལས་ཨོ་ཨོ་གལ་ཆེ་མ་སོང་ལབ་ཡ་ཟེར་རོ། དངོས་སུ་ཡང་ལབ་མ་ཐུབ། འདི་འདྲ་ཡོང་གི་བསྡད་ཀྱི་འདུག་སྤུན་ཀྱག་ནང་ལོགས་ལ་ཡིན་པ་ཡིན་ན་ཉེ་རིང་ཆེ་སོང་བསམ་པའི་བསམ་བློ་འདི་འདྲ་ཡོང་བསྡད་ཀྱི་འདུག་རེད་བ། འོ་འདི་འདྲའི་བཟོ་རོ། གཉེན་ཚན་ནང་ལ་འདི་འདྲ་ཡོད་པ་ཡིན་ན་དགྲ་ཡི་ཕྱོགས་ལ་ད་ཞེ་སྡང་མེ་ལྟར་འབར་བ་རེད། དེ་ཡིན་ཙང་ང་རང་ཚོ་གི་སེམས་དེ་ཉིད་འདོད་ཆགས་ཀྱིས་ཀུན་ནས་བསླངས་པ་ཡིན་ཙང་འདོད་ཆགས་ཀྱིས་ཤུགས་བརྒྱབ་པ་ཡིན་ཙང་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཁ་ལོ་བར་ད་འགྲིག་མ་སོང་ལབ་ཡ་དང་འདི་འདྲའི་རྐྱང་རྐྱང་ཡོང་བསྡད་ཀྱི་འདུག་མ་འགྲིག་པ་རེད་བ་ད། གང་ཡིན་ཟེར་ན་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སེམས་ཡིན་ཙང་འདི་ཡོང་ཡོང་བ་རེད། དེ་ཡིན་ཙང་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཨ་ནི་ཕན་སེམས་ཀྱིས་ཀུན་ནས་བསླངས་ནས་ལས་ཀ་བྱས་པ་ཡིན་པ་ཡིན་ན་ལས་ཀ་འདི་ཁོ་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་འདུག་རེད་བ། རེད་བ། དོན་དག་འགྲུབ་པའི་ལ་ཡང་ཕན་ཐོགས་ཡོང་གི་འདུག་ད་ཡང་ངས་བྱེད་ཀྱི་ཡོད་ལབ་ཀྱི་ཡོད་མ་རེད་ད། ད་ང་འཇོན་ན་མ་འཇོན་ན་འདི་ནས་མ་ཏོག་ཙམ་མི་མང་ལ་ཞབས་ཕྱི་ར་ཞུ། ཅིག་ཏོག་ཙམ་འཚོ་ཡ་དེ་འདྲའི་གོ་སྒྲིག་ར་བྱས་བསྡད་པ་རེད་བ། གོ་སྒྲིག་བྱས་པའི་སྒང་ལ་དཀའ་ངལ་ད་འདུག་རེད་བ། ཡིན་ན་ཡང་ཀུན་སློང་འདི་བཟང་པོ་བཅོས་པ་ཡིན་ཙང་ཨ་ནི་ད་ཅིག་ག་ལ་བར་ད་སེམས་ནང་ལ་དཀའ་ངལ་ཡོང་ཡ་དེ་ཏོག་ཙམ་ཉུང་བ་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་ཉོན་མོངས་དུག་གསུམ་གྱི་འདོད་ཆགས་དང་ཞེ་སྡང་གིས་ཀུན་ནས་བསླངས་ནས་ལས་ཀ་བྱེད་སྟངས་གཅིག་དང་། རེད་བ། ཀུན་སློང་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས་ལས་ཀ་བྱེད་སྟངས་འདི་ཕན་སེམས་ཀྱིས་ཀུན་ནས་ཕན་སེམས་ཀྱི་དབང་གིས་ལས་ཀ་བྱེད་པ་ཡིན་ན་དོན་དག་འདི་ལས་ཀ་འདི་ཧ་ལམ་བཀྲ་ཤིས་པ་དང་ལེགས་པོ་ཡོང་གི་མི་འདུག་རེད་བ། རྣམ་པ་ཚོ་ག་ལེ་དགོངས་པ་ཅིག་བཞེས་དང་རེད་བ། རེད་བ། ཀུན་སློང་འདི་ཨ་ནི་མིང་དང་གཏམ་དང་སྙན་གྲགས་བྱས། ཨ་ནི་ཉེ་རིང་གི་བསམ་བློ་ཡོད་པ་བྱས། ཨ་ནི་གཉེན་ལ་ཏོག་ཙམ་ཡག་པོ། ཨ་ནི་ངོ་མ་ཤེས་མཁན་དེ་ཚོ་ལ་ཏོག་ཙམ་སྡུག་ག་བྱེད་ཀྱི་བསམ་བློ་སླེབས། ཨ་ནི་བྱེད་སྟངས་འདི་འདྲ་ཆགས་པོ་རེ་བྱས་པ་ཡིན་ན་འདི་གི་འཕྲལ་ལ་ཁ་ཐུག་ཅིག་གྲུབ་འབྲས་གསལ་པོ་རེ་ཐོན་པ་ཡིན་པ་ཡིན་ན་རྒྱབ་ལྗོངས་ལ་ཏོག་ཙམ་བར་བོ་རེ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ང་རང་ཚོ་ལས་ཀ་བྱེད་པའི་སྐབས་ལ་ཀུན་སློང་བཟང་པོའི་ཐོག་ནས་རེད་བ་འགོ་བཙུགས་པ་ཡིན་པ་ཡིན་ན་འདི་ལས་ཀ་འདི་ག་ལ་བར་ད་ཏོག་ཙམ་གྲུབ་འབྲས་ཡོང་ཡ་དང་ཨ་ནི་ང་རང་ཚོ་ཅིག་སོ་སོ་རང་ཉིད་དཀའ་ལས་ཁག་པ་ཡིན་པ་ཡིན་ན་ཡང་གཟུགས་པོ་དཀའ་ལས་ཁག་པ་ཡིན་ན་སེམས་དཀའ་ལས་མ་ཁག་པ་རྗེས་ལ་འགྱོད་པ་མེད་པ་ཅིག་ཏན་ཏན་ཡོང་གི་འདུག་རེད་བ། འོ་དེ་ཡིན་ཙང་ང་རང་ཚོ་གང་ལྟར་འགྲོ་ན་དུག་གསུམ་འཕེལ་གསུང་ཡས་འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་སྟངས་འདི་ག་རེ་ཟེར་ན་གྲོགས་པོ་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་ལས་ཀྱི་གཞི་ཡིན་ཙང་ ལས་ཀ་བྱེད་སྟངས་ཁོ་རང་འོ་འདི་ཡིན་དགོས་རེད་གསུངས་རེད། འདི་ཡོང་པ་ཡིན་ན་འདོད་ཆགས་འཕེལ་འགྲོ་ན་སེམས་མ་སྐྱིད་པ་སླེབས་ཀྱི་རེད། ཞེ་སྡང་འཕེལ་བ་ཡིན་ན་སེམས་མ་སྐྱིད་པ་སླེབས་ཀྱི་རེད། གཏི་མུག་འཕེལ་ཡོང་དུས་དགེ་བ་དང་མི་དགེ་བ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་གསུངས་རེད། འདི་དབྱེ་བ་ཕྱེ་མ་ཐུབ་ན་ག་རེ་བྱུང་ན་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་གསུངས་ཡས་རེད། རེད་བ། ཨ་ནི་འདོད་ཆགས་དང་ཞེ་སྡང་ཡོད་པའི་སྐབས་ལ་བླ་མ་གིས་ག་ཚོད་ཙམ་གྱི་ད་དབང་རྩ་ཆེན་པོ་ཡིན་པ་ཡིན་ནའི་མེ་འབར་བསྡད་རེད། གཙོ་བོའི་ཕྱི་དར་ཨ་ནི་ག་རེ་ཟ། གཙོ་བོའི་ཕྱི་དར་གཙོ་བོའི་ཕྱི་དར་ག་ཚོད། དེ་དག་ཐམས་ཅད་བདག་གིས་བགྱི་འདི་བྱེད་ཀྱི་རེད་མ་གཏོགས་གང་བླ་མ་གིས་ག་རེ་གསུངས་ཡོད་སྐད་མགོ་ཚོས་ཀྱི་མ་རེད་ད། རེད་བ། དེ་ཡིན་ཙང་ང་ཚོ་དེ་ཐོས་པ་བསམ་པ་སྒོམ་པའི་ད་ནམ་རྒྱུན་ནས་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེས་ཚར་བའི་རྗེས་ལ་ཐོས་པ་བྱེད་ཐུབ་ཀྱི་མ་རེད་གསུངས་རེད། ཞེ་སྡང་སྐྱེ་བའི་སྐབས་ལ་ཆོས་ཉན་ལབ་ན་ག་པར་ཉན་གྱི་རེད། རེད་བ། ཨ་ནི་སོ་སོ་ལ་དགོས་ཡས་ཀྱི་ཅ་ལག་དེ་མ་རག་པའི་སྐབས་ལ་ཁྱེད་རང་ཕྱག་ཅིག་འཚལ་ལབ་ན་ག་པར་འཚལ་གྱི་རེད། རེད་བ། བླ་མ་དེ་མཇལ་ཁ་རྒྱུག་ལབ་ན་ག་པར་འགྲོ་གི་རེད་ད། ང་འགྲོ་གི་མེད་ལབ་ཀྱི་རེད་བ་ད། འགྲོ་བའི་དབང་དུ་བཏང་པ་ཡིན་ན་རླུང་འཚུབ་འཚུབ་སུ་འགྲོ་གི་རེད་ད། དེ་ཡིན་ཙང་ཐོས་པ་ད་ག་པར་ག་པར། ཐོས་པ་མེད་ན་བསམ་པ་ཡོང་ཡ་རེད། ག་རེ་བྱས་པ་ཡིན་ན་ཉོན་མོངས་དུག་གསུམ་འཕེལ་བསྡད་ཡོད་རེད་བ་ད། འོ་དེ་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། ཐོས་པ་བསམ་པ་སྒོམ་པའི་ཨ་ནི་དགེ་བའི་བྱ་བ། བྱ་བ་ལབ་མཁན་དེ་དགེ་བའི་བྱ་བ། ཨ་ནི་མར་ཉམས་འགྲོ་གི་རེད་གསུངས་རེད། ཉམས་པའི་རྒྱུ་མཚན་དེ་འདོད་ཆགས་ཞེ་སྡང་གཏི་མུག་གི་ངར་དེ་ཤུགས་ཆེན་པོ་ཞེ་པོ་བསྡད་བསྡད་པ་ཡིན་ཙང་། ཨ་ནི་ཐོས་བསམ་སྒོམ་པའི་བྱ་བ་ག་ལབ་དགོས་རེད་ད་གོང་འཕེལ་དུ་འགྲོ་གི་མ་རེད། དཔེར་ན་གནམ་ལ་ག་ལབ་དགོས་རེད་ད་སྨུག་པ་ཞེ་པོ་བསྒྲིབས་བསྡད་པ་ཡིན་པ་ཡིན་ན་ཉི་མ་ཤར་ཡས་ཁོ་རང་ཡོད་མ་རེད་བ། རེད་བ། ཉི་མ་ཤར་ཡས་ཁོ་རང་ཡོད་མ་རེད་བ། ཉི་མ་མཐོང་ཡ་ཡོད་མ་རེད། དཔེ་དེ་ནང་བཞིན་ཨ་ནི་ང་རང་ཚོ་སེམས་དེ་ལ་ཉོན་མོངས་དུག་གསུམ་གྱིས་བསྒྲིབས་བསྡད་པ་ཡོད་པ་ཡིན་ན་སེམས་དེ་ཡར་རྒྱས་བཏང་ཡ་དུས་ལ་ཐོས་བསམ་སྒོམ་གསུམ་བྱེད་ཐུབ་ཀྱི་མ་རེད་གསུངས་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། ཐོས་པ་བསམ་པ་སྒོམ་པའི་བྱ་བ་འདི་དག་དགེ་བའི་བྱ་བ་དེ་ཉིད་བྱེད་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་གཞན་དག་ལ་ཨ་ནི་བྱམས་པ་སྒོམ་ཡས་དང་སྙིང་རྗེ་སྒོམ་ཡས་ལ་ཡོང་གི་མ་རེད་གསུངས་རེད་ད། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པས། འགྱུར་བྱེད་གསུང་ཡས་དེ་མེད་པ་ཆགས་ཚར་བའི་སྐད་ཆ་མ་རེད། དེ་འདྲ་ཅིག་ཡོང་བ་ཡིན་པ་ཡིན་ན་བྱམས་པ་སྒོམ་ཐུབ་ཀྱི་མ་རེད། མ་འོངས་པ་སྐད་ཆ་བཤད་ཀྱི་ཡོད་རེད་བ། བྱམས་པ་སྒོམ་ཐུབ་ཀྱི་མ་རེད། སྙིང་རྗེ་སྒོམ་ཐུབ་ཀྱི་མ་རེད་གསུངས་རེད། བྱམས་དང་སྙིང་རྗེ་མེད་པར་རེད་བ། མེད་པ་ཆགས་འགྲོ་གི་རེད་གསུངས་རེད། བྱམས་པ་དང་སྙིང་རྗེ་མེད་པ་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ནང་པའི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་སྤྱོད་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཁོ་རང་བྱང་ཆུབ་ཀྱི་སེམས་སྐྱེ་དགོས་རྩ་བ་ཁོ་རང་མེད་པ་ཆགས་པ་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། བྱམས་པ་དང་སྙིང་རྗེ་མེད་ན། རེད་བ། བྱང་ཆུབ་སེམས་ཀྱི་ད་བྱང་ཆུབ་ཀྱི་སེམས་སྐྱེ་གི་རྩ་བ་ཁོ་རང་མེད་པ་ཆགས་པ་རེད། རྩ་བ་མེད་ན་ཡལ་ག་ཡོང་ཡ་ཡོད་མ་རེད་བ་ད། རེད་བ། རྩ་བ་མེད་ན་ཡལ་ག་ཡོང་ཡ་ཡོད་མ་རེད། འོ་འདི་རེད། དེ་ཡིན་ཙང་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པས་གསུངས་ཡས་རེད། རེད་བ། འོ་འདི་རེད། ཅིག་གཏིང་ཟབ་པོ་བཤད་པ་ཡིན་པ་ཡིན་ན། ཨ་ནི་སྟབས་བདེ་པོ་རུ་ཞུས་པ་ཡིན་པ་ཡིན་ན། བྱམས་པ་དང་སྙིང་རྗེ་མེད་པ་ཡིན་པ་ཡིན་ན། ཨ་ནི་ཕར་གཞན་དག་ལ་བྱམས་པ་སྒོམ་ཡས་ད་ཕར་བཞག་སོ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 ་ལ་རྩ་ཆེན་པོ་མ་བརྩི་བའི་སེམས་སླེབས་ཡོང་གི་འདུག་བ། སོ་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 ལ་རྩ་ཆེན་པོ་མ་བརྩི་བ་ཡིན་པ་ཡིན་ན་སོ་སོའི་སྲོག་སོ་སོས་བཅད་འགྲོ་གི་འདུག་བ། འདི་ཉེན་ཁ་ཆེན་པོ་རེད་འདུག་བ། གཞན་ལ་ད་གནོད་པ་སྐྱེལ་སྐྱེལ་བ་རེད། རང་གིས་རང་ལ་གནོད་པ་སྐྱེལ་ཡོང་གི་འདུག་བ། འདི་ག་རེ་བྱས་རེད། བྱམས་པ་ཉུང་དྲགས་པ་དང་ད་སྙིང་རྗེ་ད་ཕར་བཞག་བྱམས་པ་རང་ཉུང་དྲགས་པའི་རྐྱེན་བྱས་ནས། དེ་ཡིན་ཙང་གོང་ས་མཆོག་གིས་ང་རང་ཚོ་གི་བྱམས་པ་ལབ་མཁན་དེ་སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་དགོས་ཡས་ཀྱི་ད་ང་རང་ཚོ་ཞི་བདེ་བསྐྲུན་ཡས་ཀྱི་ད་རྒྱུ་གཙོ་བོ་དེ་རེད་གསུངས་ཡོང་དུས་ག་དུས་ཡིན་ན་ད། ད་ལྟ་ཨ་རིའི་མངའ་སྡེ་ཁ་ཤས་ནང་ལ་མ་སློབ་ཚན་ནང་ལོགས་ལ་ཨ་ནི་བྱམས་པ་སྒོམ་ཡས་དང་ཨ་ནི་བྱམས་པ་ལབ་མཁན་དེ་ཁོ་རང་བཞིན་གྱིས་ཡོད་བསྡད་པའི་གི་ད་གསེར་རིགས་ཀྱི་ད་ཆ་ཅིག་ཡིན་ཙང་ཨ་ནི་དེ་ཆུང་ཆུང་ནས་བསླབ་དགོས་ཀྱི་འདུག་གསུང་ཡས་དེ་རེད་བ། རེད་བ། གལ་སྲིད་དེ་ཆུང་ཆུང་ནས་བསླབ་ཡོད་པ་ཡིན་པ་ཡིན་ན་ཉེ་ཆར་རེད་བ། ཊེག་སེས་ནང་ལོགས་ལ་ག་རེ་རེད། ཊེག་སེས་ནང་ལོགས་ལ་ཕྲུ་གུ་ལོ་18ཕྱིན་མཁན་དེ་ཕྲུ་གུ་16ཏག་ཏག་བསད་པ་རེད་བ་ད། རེད་བ། བྱམས་པ་ཅིག་ཡོད་པ་ཡིན་པ་ཡིན་ན་ཁོ་ཡིས་བསད་ཀྱི་མ་རེད་བ། རེད་བ། དེ་ཡིན་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཧ་ཅང་གི་ད་རླབས་ཆེན་པོ། ད་ག་སེ་ཉིན་རེ་ཉིན་རེ་གི་ཆེད་དུ་མིན་པ་རེད་བ། མི་རབས་ནས་མི་རབས་རེད་བ། གཏན་གྱི་ཕུགས་ལ་དགོངས་པ་བཞེས་ཀྱི་དེ་བཀའ་སློབ་དེ་འདྲ་རེད་འདུག་བ། དེ་ཡིན་ཙང་དབྱིན་ཇི་དེ་ཚོ་མང་ཆེ་བ་དེང་སང་དེ་བྱམས་པ་ལབ་མཁན་དེ་གལ་ཆེ། Compassion and love ལབ་མཁན་དེ་ཞེ་པོ་འདི་བྱེད་ཀྱི་འདུག་བ། ད་ང་རང་ཚོ་ད་དེ་བས་ཀྱང་བྱེད་དགོས་རེད། ཡིན་ན་ཡང་མཚམས་མཚམས་ལ་ཚང་མ་ད་མ་རེད། ང་དང་ང་སོ་ར་བཤད་དེ་བྱམས་པ་དང་སྙིང་རྗེ་བཤད་ལས་ཀ་དེ་སྡུག་ག་རྐྱང་རྐྱང་བྱེད་དེ་ངས་དེ་འདྲ་ཡོང་བསྡད་ཀྱི་འདུག་རེད་བ། ང་ཚོ་མ་གཞི་གོང་ནས་བཤད་ཡས་དང་ལག་ལེན་གཉིས་པོ་དེ་འདྲ་ཡ་དང་འདྲ་གི་མ་རེད། ཁག་པོ་བཤད་ཡས་ལས་སླ་པོ་རེད། ལག་ལེན་ཁག་པོ་ཞེ་པོ་རེད་བ། ཡིན་ན་ཡང་ད་བཤད་པ་ནང་བཞིན་100%ནས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་ཅིག་འཇིག་རྟེན་ཆོས་བརྒྱད་དང་འདྲེས་ན་ཡང་རེད། མ་འདྲེས་ན་ཡང་རེད། དེ་འཚེར་སྣང་དགོས་ཀྱི་ཡོད་ས་རེད། རེད་བ། འཚེར་སྣང་དགོས་ཀྱི་ཡོད་ས་རེད། འཚེར་སྣང་མེད་ན་ཨ་ནི་ང་རང་ཚོ་ངོ་ཚ་ཁྲེལ་མེད་ཆགས་ཡོང་གི་རེད་བ། ང་ཚོ་ལ་ཡང་འཚེར་སྣང་ལབ་ཡས་དེ་ཞེད་སྣང་མེད་ན་ཡང་འཚེར་སྣང་བྱེད་དགོས་རེད་ལབ་ཡས་དེ་དཔེ་ཡག་པོ་འདུག་དེ་རེད་བ། མི་ལ་འཚེར་སྣང་ཅིག་ཡོད་པ་ཡིན་པ་ཡིན་ན་མི་དེ་རང་བཞིན་གྱིས་ཉམ་ཆུང་ཅིག་ཡོང་བསྡད་ཀྱི་འདུག་བ། མི་ལ་འཚེར་སྣང་མེད་པ་ཡིན་ན་ཞེད་སྣང་ཡོད་མ་རེད། ཞེད་སྣང་མེད་དུས་ཉམ་ཆུང་ཡོང་ཡ་ག་བ་ཡོད་རེད་ད། ཨ་ནི་ཞེད་སྣང་མེད་ན་སྤོབས་པ་མཐོ་པོ་ཐོག་ནས་ང་རྒྱལ་གྱི་སེམས་འདི་སླེབས་ས་རེད། ང་རྒྱལ་གྱི་སེམས་སླེབས་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་སྒང་ལ་སུ་གཅིག་མེད་པ་བསམ་བློ། སོ་སོའི་སྒང་ལ་སུ་གཅིག་མེད་པ་བསམ་བློ་སླེབས་པ་ཡིན་པ་ཡིན་ན། སོ་སོའི་སྒང་ལ་མི་གཞན་དག་ཡོད་རེད་བ། ཨ་ནི་ཚར་རེད། འཁྲུག་ཚར་རེད་ད། འོ་འདི་གི་སེམས་མ་སྐྱིད་པ་ཞེ་པོ་བཟོ་ཡོང་གི་འདུག་བ་ད། དེ་ཡིན་ཙང་ང་ཚོ་ག་དུས་ཡིན་ན་དམའ་ས་ཟིན་གསུང་ཡས་དེ་དཔེ་ཡག་པོ་འདུག་འདི་རེད་བ། ངས་ནམ་རྒྱུན་ཞུ་ཡས་དེ་རེད། ང་རང་ཚོ་ཅིག་སྤྱི་ཁང་ནང་ལ་ཡིན་པ་ཡིན་ན་ཚོགས་པ་སྐྱིད་སྡུག་ག་བ་འདི་བྱས་པ་ཡིན་པ་ཡིན་ན་ང་རང་ཚོ་དང་པོ་ནས་ང་མདུན་ལ་བསྡད་དགོས་འདུག་ལབ་བསམ་བློ་འདི་འཁྱེར་ནས་ཕེབས་ཀྱི་ཡོད་མ་རེད། འདི་འཁྱེར་ནས་འགྲོ་ག་བྱེད་ཀྱི་མདུན་ལ་བསྡད་ཡོད་མ་རེད། སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད་ད། གཅིག་འདི་རེད། གཉིས་པ་འདི་ལ་ཨོ་ད་ང་མིང་ཡོད་མཁན་འདི་རེད། གཅིག་གཅིག་གཅིག་རེད་ཟེར་ནས་འདི་འཁྱེར་ང་མདུན་ལ་བསྡད་ཡོད་མ་རེད་ད་འགྲིག་ས་མ་རེད། ངས་ད་བླ་མ་འདི་པ་ཡིན་ན་དགེ་བཤེས་འདི་ན་ང་སློབ་མ་མང་པོ་ཡོད། གཅིག་གཅིག་གཅིག་ལ་ཚོགས་པ་སྐྱིད་སྡུག་ཨོ་ང་ཚོགས་གཙོ་ཡིན་ཟེར་ནས་འདི་འདྲས་ཞིག་ཕྱིན་པ་ཡིན་པ་ན་ཡ་གི་བསྡད་ས་མ་རག་ན་ཁག་པོ་རེད་བ། དེ་འདྲས་དགོས་ཀྱི་ཡོད་ན་སྔ་སང་སང་འགྲོ་དགོས་བ། དེ་སྔ་སང་སང་འགྲོ་གི་མ་རེད། ཉམས་བྱས་ནས་བསྡད་ཀྱི་རེད་བ། ཉམས་བྱས་བསྡད་དེ་ཁོ་སླེབས་ཀྱི་རེད་ཟེར་ནས་བཞག་བཞག་གི་མ་རེད་བ་ད། སོ་སོའི་བསྡད་ས་ལ་མ་རག་ཨ་ནི་སོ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 ་མ་སྐྱིད་པ་བྱས། མིང་འདི་གི་ང་རྒྱལ་འདི་འཁྱེར་བསྡད་ཡོད་རེད་བ། འདི་གི་ཕྱིར་ནི་ང་རང་ཚོ་དམའ་ས་ཟིན་ལབ་ཡ་དེ་ཧ་ཅང་གི་དམའ་ས་ཟིན་ལ་སེམས་དམའ་ས་ཟིན་གསུང་གི་ཡོད་རེད། སེམས་འདི་ད་ག་རེ་བྱུང་པ་ཡིན་ན་འགྲིག་གི་འདུག་ལ་སེམས་འདི་དམའ་ས་འདི་ཟིན་ཡོད་པ་ཡིན་ན། ཨ་ནི་ཕ་གིར་སླེབས་པའི་སྐབས་ལ་བྱུང་ན་ནི་གལ་ཡོད་མ་རེད། འགྲིག་དེ་མ་བྱུང་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་དེ་ཡོང་ཡ་ལ་ཉུང་དུ་འགྲོ་གི་འདུག་བ། རེད་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡི་ཚིག་དེ་འདི་སྐབས་སུ་བཏང་དགོས་འདུག་རེད་བ། ཨ་ནི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་གསུང་ཡས་དེ་ང་ཚོ་ངའི་ཁོང་ཁྲོ་ལ་སྦྱར་ན་ཡག་པོ་འདུག་ཞུ་དགོས་རེད་བ། འོ་འདི་རེད། དེ་ཡིན་ཙང་བྱམས་དང་སྙིང་རྗེ་མེད་པར་གྱུར་བྱས་པས། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་སླེབས་པ་ཡིན་པ་ཡིན་ན་ད་གསུམ་ཀ་ལ་མ་བཤད་པ་ཡིན་ན་ཡང་། ཞེ་སྡང་ཅིག་ཡོད་དང་ཡོད་བཞིན་པའི་སྐབས་ལ་ཨ་ནི་བྱམས་པ་ལབ་མཁན་ཡོང་ཡ་ཁོ་ར་ཡོད་མ་རེད། རེད་བ། བྱམས་པ་ལབ་ཡའི་སེམས་འདི་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་འདོད་ཀྱི་བསམ་བློ་དེ་རེད་བ། འཕྲད་འདོད་མ་རེད། བདེ་བ་དང་འཕྲད་ན། བདེ་བ་ཅིག་ཐུག་ན། བདེ་བ་ཅིག་ཐོབ་ན་ལབ་ཡའི་བསམ་བློ་དེ་ལ་བྱམས་པ་གསུང་གི་ཡོད་རེད་ད། རྣམ་པ་ཚོ་མཁྱེན་སོང་ངས། ཡང་ང་ཚོ་ཕ་མ་ཡི་སྤུ་གུ་དེ་འདྲ་དཔེ་ང་ལ་དཔེ་བྱམས་པོ་བྱས་སོང་ལབ། གཟར་གོ་ཞིག་ཞུ་དང་ང་ལ་གཟར་གོ་ཞིག་ཞུ་ལབ་ཀྱི་རེད་བ། རེད་བ། ད་ལུས་ཀྱི་བྱམས་པོ་གཙོ་བོ་མེད་པ་བྱས་སེམས་ཀྱི་ཐོག་ནས་ཨ་ལས་ཁོ་རང་ལ་སེམས་པ་སྐྱིད་པ་དེ། སེམས་པ་སྐྱིད་པ་ཞིག་ཐོབ་ན་གང་འདྲ་ལབ་ཡ། འདི་ང་རང་ཚོ་སྤྱི་ཡོངས་ཀྱི་འདི་རེད། རེད་བ། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ད་གིན་སེམས་ཅན་ཐམས་ཅད་ཀྱི་སྐྱིད་པ་ཡོང་བ་ཤོག་ཟེར་ནས་ང་ཚོ་སྨོན་ལམ་ཅིག་བརྒྱབ་ཡོད་རེད་བ། ང་རང་ཚོའི་ངོས་ནས་སེམས་ཅན་ཐམས་ཅད་སྐྱིད་པ་ཡོང་བ་ཤོག་སྐྱིད་པ་དང་འཕྲད་ན་གང་འདྲ་ལབ་ཡའི་བསམ་བློ། སྐྱིད་པ་དེ་འཕྲད་པ་དེ་ངས་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་དང་བྱམས་པ་ཆེན་པོ། འདི་དགོས་ཀྱི་ཡོད་རེད་ད་ང་རང་ཚོ་ལ། སེམས་ཀྱི་ད་ག་རེ་ཞུ་དགོས་རེད་ད། སེམས་ཀྱི་སེམས་དེ་ཉིད་ཚད་མཐོར་འགྲོ་ཡས་ཀྱི་ད་བསམ་བློ་དེ་རེད་བ་ད། ལུས་ཚད་མཐོར་འགྲོ་ན་འགྲིག་གི་ཡོད་མ་རེད། ལུས་ཚད་མཐོར་འགྲོ་ན་ལུས་རྒྱགས་ཡོང་གི་རེད། ལུས་རྒྱགས་ན་ན་ཚ་འདྲ་མི་འདྲ་སླེབས་ས་རེད། སེམས་ཚད་མཐོར་འགྲོ་བ་ཡིན་པ་ཡིན་ན་ན་ཚ་སླེབས་ཀྱི་མ་རེད། ན་ཚ་ཉུང་དུ་འགྲོ་གི་རེད་ད། དེ་ཡིན་ཙང་ང་ཚོ་སེམས་ཅན་ཐམས་ཅད་སྐྱིད་པ་དེ་བྱུང་ན་གང་འདྲ། སྐྱིད་པ་དེ་བྱེད་པ་དེ་ང་རང་ལ་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་དེ་ཡང་ཡང་དགོས་ཀྱི་ཡོད་ས་རེད་ད། ཡང་ཁ་ཤས་ཀྱིས་དེ་རྫུན་མ་ཆགས་ཀྱི་འདུག་བ་གསུངས་རེད། དེ་འདྲ་མ་རེད། རེད་བ། རྫུན་མ་ཆགས་ཀྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས་ང་ཚོར་ལབ་ཀྱི་མ་རེད་བ། རེད་བ། དཔལ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་དུ་ང་ཚོར་ལབ་ཀྱི་མ་རེད་བ། ད་ལྟ་ཞལ་བཞུགས་པའི་རྒྱལ་བ་རིན་པོ་ཆེ་དབུས་པའི་བླ་ཆེན་རྣམ་པ་ཚོ་འདི་འདྲའི་བསམ་བློ་བཏང་གསུང་གི་མ་རེད་བ། ཁོ་གནད་འགག་ཅིག་ཡོད་རེད་བ། བསམ་བློ་གུ་ཡངས་པོ་འགྲོ་གི་ཡོད་རེད་བ། གཞན་ཕན་གྱི་བསམ་བློ་འདི་བསམ་བློ་བཟང་པོ་ཞིག་རེད་བ། སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན། ག་པར་ཕྱིན་པ་ཡིན་ན་གྲོགས་པོ་མང་ང་རག་གི་ཡོད་རེད། གྲོགས་པོ་མང་ང་ཡོད་པ་ཡིན་ན་སེམས་པ་བུ་ཚ་མཐོ་པོ་སླེབས་ཀྱི་མ་རེད། སྤྱི་ཚོགས་སྐྱིད་པོ་ཡོང་གི་ཡོད་རེད་བ། འདི་རེད་བ་ད། ཁ་ཤས་ཅིག་གིས་གསུང་གི་འདུག་ང་ལ། རེད་བ། དེ་ཅིག་གིས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་བྱེད་ཀྱི་ཡིན་ལབ་པ་ཡིན་ན་བྱེད་ནི་ཐུབ་ཀྱི་མི་འདུག་དེ་རྫུན་མ་ཆགས་ཀྱི་འདུག་རྫུན་མ་ཆགས་ཀྱི་མ་རེད། ཡག་ག་རེ་བསམ་བློ་བཏང་ན་རྫུན་མ་མ་རེད་བ་དེ། མ་རེད་པས། ཡིད་སྨོན་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་དེ་རེད་མ་གཏོགས་ ངས་བྱེད་འདོད་ཡོད་ལབ་པ་ཡིན་ན་ནི་རྫུན་མ་ཆགས་ཀྱི་རེད་བ། ད་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་རེད་བ། ང་ཡག་པོ་བྱེད་ཀྱི་ཡིན་ལབ་ཡ་དེ་མ་རེད་པས། མི་གཞན་དག་གིས་བྱས་པ་དེ་ལ་ཡིད་སྨོན་བྱེད་ཀྱི་ཡིན། ཨེཌ་མ་ཡར་ལབ་ཡ་དང་ཝིཤ་ལབ་ཀྱི་འདུག་བ། དབྱིན་ཇི་དེ་ཚོ་ཝིཤ་ལབ་ཡ་དེ་ང་ཡ་འདི་འདྲ་བྱེད་འདོད་པ་ཡོད། འདོད་པ་ཡོད་ཆོག་གི་རེད་བ། མི་མ་རེད། འདོད་པ་ཡག་ག་དེ་སུ་ཡིན་ན་བཤད་ཆོག་གི་རེད་བ། འོ་དེ་ཡིན་ཙང་ཁ་ཤས་ཀྱིས་གསུང་གི་རྣམ་པ་ཚོ་ནང་ལོགས་དོགས་འདྲི་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་དང་ཐུག་ན་གང་འདྲ། བདེ་བ་དེ་ཐུག་པ་དེ་ང་རང་རང་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་ཅིག་འདུག་བ། དེ་ལ་བྱེད་ཀྱི་ཡིན་ལབ་ཚེ་མ་འོངས་པའི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ང་བྱས་ཡོད་ཟེར་ནས་ལབ་ཀྱི་མེད་པ། བྱས་ཡོད་ལབ་ན་རྫུན་མ་ཆགས་རེད། ད་བྱེད་ཀྱི་ཡིན་ལབ་དགོས་རེད་བ། དེ་ཡིན་ཙང་ཞེ་སྡང་སླེབས་ཚར་བའི་རྗེས་ལ་བྱམས་པ་མེད་པ་ཚོར་བ་རེད། བྱམས་པ་འདི་ད་གིན་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་དང་ཐོབ་ན་ཅི་མ་རུང་རེད་བ། བདེ་བ་དེ་ཐོབ་པ་དེ་ང་རང་བྱེད་ཀྱི་ཡིན་བསམ་བློ་དེ་རེད། ཞེ་སྡང་འདི་འདི་མ་རེད། ཞེ་སྡང་འདི་གིས་སེམས་ཅན་གཞན་དག་ལ་ཨ་ནི་ཅིག་ག་ལབ་པ་རེད། ད་དེ་ལས་ལྡོག་ནས་ཨ་ནི་སྡུག་ག་ཡོང་བ་ཤོག་རེད་བ། བདེ་བ་དང་མ་འཕྲད་པ་ཤོག་ཟེར་ནས་དེ་འདྲའི་ཅིག་གི་ད་འཁོན་འཛིན་ཉར་བསྡད་དེ་རེད་བ། ད་སྡུག་ག་བྱེད་ཀྱི་བསམ་བློ་དེ་རེད་བ། དེ་ཡིན་ཙང་བྱམས་པ་དང་ཞེ་སྡང་གཉིས་པོ་དེ་འདི་རེད། ཞེ་སྡང་ལབ་མཁན་དེ་བདེ་བ་དང་མ་འཕྲད་པ་བྱེད་ཡ་དེ། བདེ་བ་དང་མ་འཕྲད་ན་གང་འདྲ་ལབ་ཡ་བསམ་བློ་དེ་རེད། ཁོ་ལ་སྡུག་ག་ཅིག་བྱུང་ན་ལབ་ཡ་བསམ་བློ་དེ་རེད་བ། ད་བྱམས་པ་ལབ་མཁན་དེ་བདེ་བ་དང་འཕྲད་ན་ལབ་མཁན་དེ། ཡག་ག་དེ་བྱུང་ན་ལབ་ཡ་བསམ་བློ་གཉིས་པོ་དེ་འགལ་འདུ་རེད། རེད་བ། བྱམས་པ་དང་ཞེ་སྡང་གཉིས་པོ་དེ་མེ་དང་ཆུ་ནང་བཞིན་རེད། མཁྱེན་སོང་ངས། འོ་དེ་ཡིན་ཙང་གཙོ་བོ་ཞེ་སྡང་ལ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད། དེ་ཡིན་ཙང་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི་རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་གྲོགས་ངན་སྤོང་བའང་གསུང་ཡས་དེ། གྲོགས་ངན་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ད་ཤུགས་ཆེན་པོ་ཕྱག་ལས་གནང་བསྡད་མཁན་གྱི་ད་དེ་གི་དབང་གིས་ལས་ཀ་བྱེད་བསྡད་མཁན་མི་དང་མཉམ་དུ་ཨ་ནི་ཐག་རིང་བསྡད་ཤོག་གསུངས་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡས་དེ་དང་འདི་གཉིས་འདྲ་པོ་འདྲ་པོ་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་ད་དེ་རིང་གི་ལེ་ཚན་འདི་ང་རང་ཚོ་གྲོགས་ངན་སྤང་བའི་ལེ་ཚན་འོ་འདི་འདྲའི་བཟོ་འདྲ་རེད་ཤག་དུས་ཚོད་དེ་རིང་ཏོག་ཙམ་འདང་མ་འདང་ར་བྱེད་ཀྱི་འདུག་ཨ་ནི་ང་ཚོ་སྐར་མ་10། སྐར་མ་10་བྱས་ན་འགྲིག་ས་རེད། སྐར་མ་10་ནང་ལོགས་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་དྲིས་ལན་བཏང་ཡ་བྱེད། ད་དེ་ནས་ཡིན་གཅིག་མིན་གཅིག་དེ་རིང་རང་གི་བརྗོད་གཞི་ཐོག་ལ་བཏང་དགོས་མ་རེད། གང་དེ་ལ་ང་ཚོ་ཁ་སང་གི་ང་བགྲོ་གླེང་ཞུས་བཞག་པ་དེ་ཉིད་མ་མཁྱེན་པ་ཡོད་ན་ཡང་རྣམ་པ་ཚོ་གསུང་གནང་དང་། ཡ་ད་ཡིན་ད། ངས་དེ་པ་ཏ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 ་ཞུ་རྒྱུའི་ནང་ནས་ཚིག་གཅིག་གཉིས་འདི་འདྲས་ཅིག་རེད་ཤག་ཟེར་ནས་རྣམ་པ་ཚོ་ཅིག་ད་ག་རང་རེད་ཟེར་ནས་ཅིག་སེམས་ནང་ལ་དེ་འདི་ཡོང་གི་འདུག་གས་ལ། རྣམ་པ་ཚོ་སྒྲ་འདི་ཁ་ཕྱེ་ན། ཡོང་གི་འདུག་འོ་ཐུགས་རྗེ་གནང་། རྣམ་པ་ཚོ་ཚང་མས་སྒྲ་ཁ་ཕྱེ་ན་ཨ་ནི་སུ་གིས་དྲི་བ་བཏང་པ་ཡིན་ནའི་རེད། བསམ་ཚུལ་བཤད་པ་ཡིན་ན་སྟབས་བདེ་པོ་ཡོང་གི་རེད། ད་ལྟ་འདི་གང་དང་འགྲོགས་ན། དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བའང་གསུང་ཡས་དེ། རེད་བ། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། བསམ་བློ་ནང་ལ་ཡིན་གཅིག་མིན་གཅིག་འདི་དབྱེ་བ་ཕྱེ་མཁྱེན་པ་གནང་དགོས་རེད་ད། རེད་བ། ཕ་ཆོས་འདི་ཆང་ཨ་རག་འཐུང་གི་འདུག་ན། རེད་བ། ཆང་ཨ་རག་འཐུང་མཁན་ཅིག་ཡོད་པ་ཡིན་པ་ཡིན་ན། འདི་མཉམ་དུ་གྲོགས་པོ་མ་འགྲིག་ག་གསུངས་རེད། ཆང་ཨ་རག་འཐུང་མཁན་མི་དེ་ལ་དཔེ་སྡུག་ཅག་ཞེས་ཁོ་རེད་ཟེར་ནས་འདི་ཁ་བཏང་བསྡད་ཀྱི་ཡོད་མ་རེད། ཁོ་གི་བྱ་སྤྱོད་འདི་གང་འདྲ་ད། འོ་ད་འགྲིག་གི་མི་འདུག་ལབ་ཡ་དེ། ཨ་ནི་མི་གཅིག་གིས་མི་དེ་ལ་ཁ་བཏང་བསྡད་ཡོད་པ་ཡིན་པ་ཡིན་ན་འདི་མཉམ་དུ་གྲོགས་པོ་འགྲིག་ག་གསུངས་རེད། རེད་བ། འདི་ནང་ལ་གྲོགས་པོ་འགྲིག་པ་ཡིན་ན་སོ་སོ་ཡང་ཁ་བཏང་ཤོར་གྱི་རེད་ཟེར་ནས། གང་ཡིན་ཟེར་ན་ང་རང་ཚོ་ལ་སྡིག་པའི་ལས་ཀྱི་དེ་འདྲའི་བག་ཆགས་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ཙང་རྐྱེན་འཕྲད་དུས་ལམ་སང་ཁ་བཏང་ཤོར་གྱི་རེད་གསུངས་རེད། མཁྱེན་སོང་ངས། དེ་ཡིན་ཙང་མཛོད་རྩ་བ་ནང་ལ་ག་རེ་ཟ། ག་རེ་ཟ་འདི་ཞིག་གསུངས་ཡོད་རེད། མཛོད་རྩ་བ་གནས་བཞི་པ་རེད། གནས་ལྔ་པ། གནས་ལྔ་པ་ཡིན་པ་ཡོད། ག་རེ་ཟ། ཉོན་མོངས་སྤངས་པ། ཉོན་མོངས་སྤངས་པ་ག་རེ་ཟ། ཨ་ལས་ཕྲ་རྒྱས་སྤངས་པ་མ་ཡིན་དང་ལ། ཕྲ་རྒྱས་ལབ་མཁན་དེ་ཉོན་མོངས་རེད། རེད་བ། ཕྲ་རྒྱས་སྤངས་པ་མ་ཡིན་དང་། ང་རང་ཚོ་ཉོན་མོངས་སྤངས་ཡོད་མ་རེད་བ། ཕྲ་རྒྱས་ཉོན་མོངས་མ་སྤངས་པ་ཡིན་ཙང་ཨ་ནི་ཡུལ་ནི་ཉེ་བར་གནས་པ་ལས། ཨ་ནི་འདོད་ཆགས་ཞེ་སྡང་མ་སྤངས་པ་ཡིན་ཙང་འདོད་ཆགས་ཞེ་སྡང་སྐྱེ་གི་ཡུལ་དེ་ཐག་ཉེ་པོ་སླེབས་ཡོང་དུས་གསུངས་རེད། ཡུལ་ནི་ཉེ་བར་གནས་པ་ལས། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་དེ་ནས་འདི་སླེབས་ཡོང་གི་རེད་གསུངས་རེད། ཉོན་མོངས་དུག་གསུམ་སྐྱེ་ཡི་གི་ད་རྒྱུ་ཚང་འགྲོ་གི་རེད་གསུངས་རེད། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་གསུངས་རེད་བ། དེ་ཡིན་ཙང་རྐྱེན་དང་མ་འཕྲད་པ་བྱེད་དགོས་རེད་གསུངས་ཡས་འདི། འོ་འདི་དང་གཅིག་པ་རེད་ད། འོ་འདི་རེད་ཤག་ཡ། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཡང་ངས་དུས་ཚོད་འཕྲོ་བརླག་བཏང་སོང་། འདིའི་ཐོག་ལ་དྲི་བ་ག་འདུག་ལྷན་རྒྱས་རྣམ་པ་ཚོ། དགེ་བཤེས་ལགས། འདི་གང་དང་འགྲོགས་ན་དུག་གསུམ་འཕེལ་གྱུར་ཅིག་ཟེར། འདི་ཅིག་འགྲེལ་བཤད་སྐྱོན་ན། ང་ཏོག་ཙམ་ཕྱི་དྲགས་སོང་སྟེ་འདི་ཁ་ཚོད་མ་སོང་། ཨོ་ལགས་སེ། ད་གང་དང་འགྲོགས་ན་གསུང་ཡས་དེ། གང་ལབ་མཁན་དེ་སྤྱི་ཡོངས་ཀྱི་སྒྲ་རིག་པ་བསམ་བློ་བཏང་བ་ཡིན་ན་སྤྱི་སྒྲ་རེད། གང་ལབ་ཡས་དེ་ང་ཧ་གོ་མ་སོང་ལབ་ཡས་རེད། གང་དང་ལབ་ཡས་དེ་གང་ཤེས་ལབ་རེད་ད། གང་དང་། ད་གི་གང་དང་གསུང་ཡས་དེ་མི་གང་དང་གསུང་བ་རེད། མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་རེད་བ། ས་ཆ་གང་དང་། ས་ཆ་གང་ཞིག་ལབ་ཀྱི་འདུག་རེད་བ། ས་ཆ་གང་དང་ལབ་རེད། རེད་བ། ས་ཆ་གང་དང་མི་སུ་དང་འགྲོགས་པ་ལབ་ན་ང་ཚོ་ག་ལ་འདྲིས་པ་ཡིན་ན་ཡང་གསུངས་རེད་ད། འཆམ་པོ་ཆགས་པ་ཡིན་ན་ཡང་གསུངས་རེད། གང་དང་འགྲོགས་ན། རེད་བ། རྣམ་པ་ཚོ་མཁྱེན་སོང་ཡ། ད་གང་དང་། གང་དང་འགྲོགས། མི་གང་དང་། གང་དང་། ས་ཆ་གང་དུ། གང་དང་འགྲོགས་པའི་ཚེ་གསུང་གི་འདུག་བ། བློ་སྦྱོང་ཚིག་བརྒྱད་མ་ནང་ལོགས་ལ། བློ་སྦྱོང་ཚིག་བརྒྱད་མ་ནང་ལ་ཕལ་ཆེར་ཤོ་ལོ་ཀ་གཉིས་པ་རེད་ག་ཚོད་ཡིན་པ་ཡོད། བདག་ནི་སེམས་ཅན་དོན་ལ་ཡིད་བཞིན་ནོར་བུ་ལ་དོན་ཆེན་གྲུབ་པའི་རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་འོ་དེ་ཤོ་ལོ་ཀ་གཉིས་པ་ནང་ལ་འདུག་བ། ཤོ་ལོ་ཀ་གཉིས་པ་ནང་ལ་ཡོད་རྒྱུ་གི་དོན་དག་འདི་དང་འདི་གཉིས་དོན་དག་འདྲ་པོ་འདྲ་པོ་རེད། རེད་བ། གང་དུ་སུ་དང་འགྲོགས་པའི་ཚེའང་གསུང་ཡས་དེ་དང་གང་དང་འགྲོགས་ན་ལ་དོན་དག་གཅིག་པ་རེད། ལགས། ས་ཆ་གང་དུ་མི་སུ་དང་འགྲོགས་པའི་ཚེ་ན་ལ་ཐུག་པའི་འགྲོགས་ལབ་ན་ཐུག་པའི་སྐད་ཆ་རེད། ཐུག་པའི་ཚེ་ན། ཐུག་པ་དེའི་ཚེ་ན་ཨ་ནི་མི་དེའི་བྱ་བ་ངན་པ་འདི་དང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་འདི་མཉམ་དུ་གྲོགས་པོ་མ་སྒྲིག་ཨ་གསུངས་རེད། གྲོགས་པོ་སྒྲིག་པ་ཡིན་ན་ཁོ་གི་བྱ་བ་ངན་པ་བྱེད་པ་དེ་ལ་ཡང་ཨ་ནི་སོ་སོ་རང་ཉིད་བྱ་བ་ངན་པ་བྱེད་ལ་ཁྲིད་འགྲོ་གི་རེད་གསུངས་རེད་ད། བཀའ་དྲིན་ཆེ་ལགས་སོ། གང་ལྟར་ན་དུག་གསུམ་འཕེལ། བྱ་བ་ངན་པ་བྱེད་པའི་སྒྲིག་པ་ཡིན་ན་དགེ་བའི་བྱ་བ་སྒྲུབ་ཐུབ་ཀྱི་མ་རེད་བ། དེ་ནི་ཆོས་ཉན་ལ་ཡ་ཡོད་མ་རེད། དེ་ནི་འོ་འདི་གསུང་གི་རེད། ལགས་སོ། ཡ་གཞན་དག་འདུག་ཨེ། ལགས་སོ་ཐུགས་རྗེ་གནང་། འདི་ཤོ་ལོ་ཀ་དྲུག་པ་འདི་མཁྱེན་སོང་རྣམ་པ་ཚོ། དགེ་བཤེས་ལགས། ལགས། དགེ་བཤེས་ལགས་ཡིན་འདྲ་གསུངས་ར། གསུམ་ལབ་ན་འདོད་ཆགས་ཞེ་སྡང་གཏི་མུག་རེད་གསུངས་ར། ལགས་ལགས། ཨ་ནི། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་དང་ཡོད། དགྲ་ཡི་ཕྱོགས་ལ། ལགས་ལགས། ཞེ་སྡང་འདི་སྡུག་ཅག་ར། ལགས་རེད་རེད། འདོད་ཆགས་འདི་ད་གཉེན་གྱི་ཕྱོགས་ལ་འདོད་ཆགས་ལས་འདོད་ཆགས་འདི་བརྩེ་བ་རེད། འོ་འདི་འདོད་ཆགས་འདི་བརྩེ་བ་མ་རེད། ང་ཚོ་བརྩེ་བ་དང་འདོད་ཆགས་སྤྲེལ་རེ་བཏང་ནས་འགྲོ་གི་ཡོད་རེད་ད། དཔེར་ན་ང་ཚོ་འདི་འདྲའི་བཟོ་འདྲ་དཔེ་བཞག་ན་འགྲིག་གི་མེད་འགྲོ། དཔེར་ན་ཆང་ཁྱོན་ནས་མ་འཐུང་མཁན་མི་ལ་རེད་བ། རྣམ་པ་ཚོ་གཅིག་བྱས་ན་རྣམ་པ་ཚོ་བྱེད་ཀྱི་རེད། ལོ་གསར་ཚེས་པ་1་ནང་ལ་སྤུ་གུ་ནམ་རྒྱུན་ཆང་མ་འཐུང་བ་བྱས། དེ་འཐུང་ལ་དཔེ་གར་པོ་འདུག་ལ། འདི་ལ་ཅི་ནི་བླུགས་ནས་སྤྲད་པ་ཡིན་ན་མངར་མོ་འདུག་ཟེར་ནས་འཐུང་གི་རེད་འཐུང་མ་རེད། འོ་དེ་རེད། ཆང་ནང་ལ་ད་ཅི་ནི་བླུགས་ནས་སྤྲད་པ་དང་འདྲ་བོ་འདྲ་བོ་ཆགས་ཡོང་གི་རེད། རེད་བ། འཐུང་དུས་མངར་མོ་རེད་བ། རེད་བ། རྗེས་ལ་ར་བཟི་འགྲོ་གི་རེད་བ་ད། དཔེ་དེ་ནང་བཞིན་འདོད་ཆགས་ལབ་མཁན་འདི་འདུག་ད་འདི་གཉེན་གྱི་ཕྱོགས་ལ་བརྩེ་བ་འདྲ་བོ་འདྲ་བོ་ཡོད་རེད་དེ། ཨ་ནི་གལ་སྲིད་བརྩེ་བ་གཙང་མ་གཙང་རྐྱང་ཡོད་པ་ཡིན་པ་ཡིན་ན། ཨ་ནི་མི་གཞན་དག་ལ་ཡང་འདི་འདྲའི་ད་བརྩེ་བ་སླེབས་དགོས་པ་ལ་མི་གཞན་དག་ལ་བརྩེ་བ་སླེབས་ཀྱི་མི་འདུག་བ། ང་ཚོ་མི་ཡིན་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་སོ་སོ་གཅིག་སོ་སོ་གི་སྤུན་ཀྱག་བྱས། གཅིག་སྤུན་ཀྱག་འདི་གི་གྲོགས་པོ་ཡིན་པ་བྱས། སོ་སོ་གི་གྲོགས་པོ་མ་ཡིན་ན། བརྩེ་བ་སླེབས་ན་བློ་ཐག་ཉེ་ལོས་ཁོ་རང་ཉེ་ལོགས་ཀ་རེད། དེ་ཡིན་ཙང་གཅིག་ལ་ངའི་ལབ་མཁན་འདི་ཕྱིན་པ་རེད། ངའི་སྤུན་ཀྱག་ལབ་ཡས་ཅིག་འདུག་བ། ངའི་ལབ་མཁན་འདི་ངར་འཛིན་འདི་རེད། ང་ཡིའོ་ལབ་ཡས་ཅིག་འདུག་བ། ང་ཡིའོ་ལབ་ཡས་འདི་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཤུགས་བརྒྱབ་ནས་ང་ལབ་མཁན་འདི་སླེབས་པ་རེད་བ། ང་ཡི་དབང་གིས་ནི་ངའི་སྤུན་ཀྱག་ལབ་པ་རེད། དེ་ཡིན་ཙང་ང་ངའི་ལབ་དུས་ཁོ་རང་ནས་ཆགས་སེམས་དང་འབྲེལ་བའི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཁོ་ལ་འདི་བྱས་ཚར་རེད། དེ་ཡིན་ཙང་བརྩེ་བ་ལབ་པ་རེད་མ་གཏོགས་བརྩེ་བ་གཙང་མ་གཙང་རྐྱང་མ་རེད། ཆགས་པ་དང་འབྲེལ་བའི་བརྩེ་བ་རེད། རྣམ་པ་ཚོ་མཁྱེན་སོང་ངས། ང་ཚོ་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་མཉམ་དུ་གཉེན་ཉེ་ཚན་ལ་མང་ང་བློ་ཐག་ཉེ་པོ་ཡོང་གི་འདུག་བ། རེད་བ། ཡག་པོ་དེ་རེད། ཡིན་ནའི་གཉེན་ཉེ་ཚན་ལ་བརྩེ་བ་སླེབས་པ་ནི་གཞན་དག་ལ་ཡང་ཅིག་བརྩེ་བ་ཅིག་གཅིག་པ་གཅིག་རྐྱང་མ་ལ་བརྩེ་བ་སླེབས་ན་འགྲིག་གི་ཡོད་རེད་དེ། སོ་སོ་ལ་གནོད་པ་སྐྱེལ་མཁན་དེ་ལ་བརྩེ་བ་སླེབས་ཀྱི་མི་འདུག་བ། གཉེན་ཉེ་ཚན་ལ་ཡིན་པ་ཡིན་ན་སོ་སོ་ལ་ཡག་པོ་བྱས་པ་ཡིན་ན་ངའི་སྤུན་ཀྱག་རེད་ཅིག་ཅིག་ལབ་ཀྱི་འདུག་མ་གཏོགས་སོ་སོ་ལ་ཡག་པོ་མ་བྱས་པ་ཡིན་ན། I don't care སྤུན་ཀྱག་དེ་སྤུན་ཀྱག་དེ་ནི་ང་ལ་མགོ་ན་བཅུག་སོང་། སྤུན་ཀྱག་དེ་དང་ཕ་མ་གཅིག་གི་སྤུན་ཀྱག་དང་མི་ཚེ་ཁོ་ར་སྐད་ཆ་བཤད་ཀྱི་མེད་ལབ་མཁན་འདི་འདྲ་འདུག་ཨ། དེ་འདི་ག་རེ་རེད། ལས་ཀ་ཁོ་ར་ཆགས་པ་དང་འབྲེལ་བ་དང་ཨ་ནི་ཞེན་ཆགས་དང་འབྲེལ་བའི་གི་ཀུན་སློང་ཡོད་པ་ཡིན་ཙང་འདི་རེད་ད། དེ་ཡིན་ཙང་སྤུན་ཀྱག་དང་དགྲ་ལབ་མཁན་འདུག་གཉེན་དང་དགྲ་ལབ་མཁན་དེ་ཚང་མ་ང་རྒྱུ་མཚན་དུ་བྱས་ནས་བཤད་དགོས་རེད་བ། རེད་བ། ངའི་སྤུན་ཀྱག་ངའི་དགྲ། ངའི་གྲོགས་པོ། ངའི་གྲོགས་པོ་ལ་ཚང་མ་ང་རྒྱུ་མཚན་དུ་བྱས་ནས་གྲོགས་པོ་དང་གཉེན་ཉེ་ཚན་ཆགས་ཀྱི་འདུག་མ་གཏོགས་ང་རྒྱུ་མཚན་དུ་མེད་ཀྱི་གྲོགས་པོ་དང་གཉེན་ཉེ་ཚན་མི་འདུག་ཨ། དེ་ཡིན་ཙང་ང་ཚོ་བརྩེ་བ་རང་ད་མ་རེད། ད་བརྩེ་བ་འདི་བརྩེ་བ་འདི་དཔེ་བརྩེ་བ་སྡུག་ཅག་རེད་པས་ལབ་ན་སྡུག་ཅག་རང་མ་རེད། ནི་ཡག་ག་རེད་པས་ལབ་ན་ཡག་ག་རང་མ་རེད། རེད་བ། ཆང་གར་པོ་ནང་ལ་ཅི་ནི་བླུགས་བཞག་པ་ཡིན་ན། ཅི་ནི་དེ་ཆང་རེད་པས་ལབ། ཆང་ནང་བླུགས་བཞག་པའི་ཅི་ནི་དེ་ཅི་ནི་རེད་པས་ལབ་ན་ཡང་མ་རེད། རེད་བ། ཏྲེ་ཏྲེ་བཏང་བཞག་གི་ག་རེ་ཟ་ཆང་དེ་ད་ཅི་ནི་རེད་པས་ལབ་ན་ཡང་མ་རེད། ཨ་ནི་མཉམ་དུ་བླུགས་ཏེ་ཆང་དང་ཅི་ནི་གི་བྲོ་བ་ལེན་དགོས་རེད་བ་ད། དཔེ་འགྲིག་གི་འདུག་དཔེ་དེ་ཁྱད་མཚར་ཆགས་སོང་། ར་ད་ཟེར་འགྲོ་གི་རེད་བ་ད། ཅི་ནི་བླུགས་ན་ཡང་རེད། གུ་རམ་བླུགས་ན་ཡང་རེད། སྦྲང་རྩི་བླུགས་ན་ཡང་ཆང་འདི་འཐུང་པ་ཡིན་ན་ར་བཟི་ཡ་ཡིན་པ་རེད། ཁ་ནང་ལ་དྲི་མ་ཁ་ཡ་ཡིན་པ་རེད་ད། ཁ་ཤས་ཡང་འདི་བྱེད་ཀྱི་འདུག་ག་རེ་ཟ། ཐ་མག་འདི་འདྲ་དང་ཉལ་ཐ་འདི་འདྲ་འཐུང་། ཨ་ནི་ཡང་མི་ཧ་མ་གོ་བའི་དོན་དག་ལ་བྱི་རིལ་འདི་འདྲ་ཟ་ནི་ཡོང་གི་འདུག་བྱི་རིལ་འདི་འདྲ་ཟ། འདི་དབུགས་བཏང་དུས་དྲི་མ་ཁ་ཡོང་གི་འདུག་དེ་ངར་འདི་ཕ་ཡ་བསྡད་བསྡད་ཡོད་རེད་བ། དྲི་མ་ན་མ་ཚོ། དེ་ཡིན་ཙང་ང་ཚོ་གཉེན་གྱི་ཕྱོགས་ལ་འདོད་ཆགས་གསུང་ཡིན་འདི་ཀོ་བརྩེ་བ་གཙང་མ་གཙང་རྐྱང་མ་རེད། རེད་བ། བརྩེ་བ་གཙང་མ་གཙང་རྐྱང་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་གི་ད་ལྟ་གཉེན་གྱི་ཕྱོགས་ལ་འདོད་ཆགས་ག་རེ་ཟེར་འདི་བརྩེ་བ་འགྲོ་ས་གི་མི་འདི་གིས་སོ་སོ་ལ་སྡུག་ཅག་ཅིག་བྱས་པ་ཡིན་པ་ཡིན་ན། ཚར་རེད། ད་ཞེ་སྡང་ལངས་ཚར་རེད། རེད་མ་རེད། དེ་ཡིན་ཙང་ཐུག་ས་དེ་སོ་སོ་ལ་ཐུག་བསྡད་འདུག་བ། གལ་སྲིད་བརྩེ་བ་གཙང་མ་གཙང་རྐྱང་ཡོད་པ་ཡིན་པ་ཡིན་ན། ཨ་ནི་སུ་གིས་ག་རེ་བྱས་པ་ཡིན་ན་ཡང་དེ་ལ་རྩེ་གཅིག་ཏུ་རེད་བ། ངོ་ཤེས་དང་མ་ཤེས་ཁྱོན་ནས་མེད་པ་ཅིག་ཚང་མ་ལ་བརྩེ་བ་དང་བྱམས་པ་འགྲོ་དགོས་པ་ལས་ང་རང་ཚོ་ལ་དེ་འགྲོ་གི་མི་འདུག་བ། དེ་ཡིན་ཙང་འདི་བརྩེ་བ་འདི་བརྩེ་བ་གཙང་མ་གཙང་རྐྱང་མ་ཡིན་པའི་རྟགས་དེ་ནས་ཐོན་དགོས་འདུག་བ། མ་རེད་པས། འོ་དེ་འདྲས་ཅིག་མེད་འགྲོ། དེ་རྣམ་པ་ཚོ་འདིའི་ཐོག་ལ་ཡང་དགོངས་ཚུལ་གསུང་ཡོད་པ་ཡིན་ན་གསུང་གནང་དང་རེད་བ། ང་ཚོ་ཧ་རུ་བ་རུ་བྱས་ནས། དགེ་བཤེས་ལགས་ཨེ་འདྲ་བཤད་ན་འགྲིག་གི་རེད། ད་ལྟ་བརྩེ་བ་བརྗོད་རོགས། ང་ཚོ་གཟུགས་པོ་ཡིན་ན་རེད། ག་རེ་ཡིན་ན་རེད། ཚ་སྙོམས་ཏག་ཏག་ཅིག་དགོས་འདུག་བ། དེ་ནང་བཞིན་བརྩེ་བ་འདི་མང་དྲགས་ན་ནི་འདོད་ཆགས་ཆགས་འགྲོ་གི་ཡོད་ས་རེད། ད་རེད་རེད། ད་ལྟ་ཨ་ཅག་གང་དེ་གསུང་རྒྱུ་དེ་ཡག་པོ་འདུག་རེད་བ། ཚ་གྲང་སྙོམས་པོ་ཅིག་བྱུང་བ་ཡིན་ན་ལུས་ལ་ཡིན་ནའི་སྐྱིད་པ་ཡོང་གི་འདུག་བ། ཚ་གྲང་སྙོམས་པོ་ཅིག་བྱུང་ན་འབྱུང་བ་ཆ་སྙོམས་པ་གསུང་ཡས་དེ། གཟུགས་པོ་ལ་སྐྱིད་པ་ཡོང་གི་འདུག་བ། དེ་ནང་བཞིན་བརྩེ་བ་དེ་ཡང་ཆ་སྙོམས་པོ་ཞིག་བྱུང་བ་ཡིན་ན། བཟའ་ཚང་གི་བརྩེ་བ་ཡིན་པ་ཡིན་ན། ཕ་མ་སྤུན་མཆེད་ཀྱི་བརྩེ་བ་ཡིན་པ་ཡིན་ན་ཡང་། ཨ་ནི་སྤུ་གུ་གི་བརྩེ་བ་ཡིན་པ་ཡིན་ན་ཡང་། ཆ་སྙོམས་པོ་ཡོད་པ་ཡིན་པ་ཡིན་ན། རྗེས་མ་དཀའ་ངལ་མ་འཕྲད་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། ང་ཚོ་བརྩེ་བ་ད་དེ་འདྲ་ཡོང་གི་འདུག་དཔེར་ན་མི་ཚང་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། ཨ་མ་ངའི་སྙིང་གི་ཚེ་ལོ་སྙིང་སྡུག་ཞེ་པོ་ལབ་གི་འདུག་བ། རེད་བ། ཨ་ནི་གལ་སྲིད་སྡུག་ས་ནས་ཞུས་པ་ཡིན་ན་སྤུ་གུ་འདི་ཐོབ་ས་རེད་ཡར་མར་ཆགས་པ་ཡིན་པ་ཡིན་ན་ད་ཕ་མ་དེ་ཚོ་ག་རེ་བྱེད་ས་རེད་ད། དེ་ཡིན་ཙང་ང་ཚོ་བརྩེ་བ་འདི་ཆ་སྙོམས་པོ་བརྗོད་པ་ཡིན་པ་ཡིན་ན། གཙོ་བོ་འདི་བརྩེ་བ་བརྩེ་བ་ལབ་ན་བདེ་སྡུག་ཏག་ཏག་ལྟ་ཤེས་མཁན་རེད་བ། བསམ་ཤེས་བྱེད་ཐུབ་མཁན་གྱི་ལས་ཀ་ཅིག་བྱེད་ཐུབ་ན་བརྩེ་བ་འདི་རེད་ད། བརྩེ་བ་ཞེ་པོ་ཡོད་ལབ། ཨ་ནི་བདེ་སྡུག་སྒང་ལ་སླེབས་ཡོང་དུས་ཨ་ནི་བྱེད་མ་ཐུབ་པ་ཡིན་ན་ཏག་ཏག་འགྲིག་གི་མི་འདུག་ད་ཨ་ཅག་ལོ་ཤས་འདི་དགོངས་ཚུལ་འདི་ཡག་པོ་འདུག་རེད་བ། ང་ཚོ་ཚ་གྲང་ཆ་སྙོམས་པོ་ཅིག་བྱས་པ་ཡིན་པ་ཡིན་ན། ཆུ་ཚ་པོ་ཞེ་པོ་སླེབས་པ་ཡིན་ན་ཚིག་འགྲོ་རེད། གྲང་མོ་ཞེ་པོ་སླེབས་པ་ཡིན་པ་ཡིན་ན་འཁྱག་འགྲོ་གི་རེད་བ། ད་ཚ་གྲང་སྙོམས་པོ་ཡོད་པ་ནང་བཞིན་བརྩེ་བ་དེ་ཡང་ཆ་སྙོམས་པོ་ཅིག་ཡོད་པ་ཡིན་ན་གཉེན་ལ་ཡང་འདི་ཡོད་པ་བྱེད། རེད་བ། ཨ་ནི་སོ་སོ་ལ་ད་མ་དགའ་བ་བྱེད་མཁན་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་སེམས་ཀྱི་བརྩེ་བ་འདི་ཡོད་པ་བྱས། ནི་ཁོ་གི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་ཡ་འདི་དེའི་ཁྱད་པར་ཡོང་གི་ཡོད་ས་རེད། འདི་ཡག་པོ་འདུག་རེད་བ། མཐའ་གཅིག་ཏུ་པ་ང་རང་ཚོ་ད་ག་ལབ་དགོས་རེད་ད། ག་ལབ་དགོས་རེད་ད། ཟས་ཁ་རྒྱབ་པ་ནང་བཞིན་གྱི་བརྩེ་བ་བྱེད་བསྡད་པ་ཡིན་པ་ཡིན་ན། རྗེས་མ་ཟས་ཁ་བཀོག་ཡ་ལ་ཏིས་ཁག་པོ་བྱེད་ཀྱི་རེད་བ། རེད་བ། ཤིང་འདི་རུལ་འགྲོ་ན། ཨོ་ངའི་ཟས་ཁ་འདི་འཕྲོ་བརླག་འགྲོ་སོང་ཟེར་ནས་དེ་ནས་སྐད་རྒྱབ་རྒྱུ་རེད་མ་གཏོགས་བྱ་ཐབས་གང་ཡང་མི་འདུག་བ། དེ་ཡིན་ཙང་ང་ཚོ་བརྩེ་བ་འདི་ཆ་སྙོམས་པོ་ཡོད་པ་བྱས། བརྩེ་བ་འདི་རྒྱུ་མཚན་ལྡན་པའི་བརྩེ་བ་ཅིག་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཏོག་ཙམ་དགོངས་པ་བཞེས་ལ་ཁྱད་པར་ཡོང་གི་ས་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་དང་བསྟན་འཛིན་ཕུ་ནུ་གཞོན་ནུ་བྱོན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ད་ལྟ་ཨ་ཅག་བློ་ཆོས་ཀྱིས་འདི་ད་ལྟ་ཚ་གྲང་སྙོམས་པོ་དགོས་པ་ནི་བརྩེ་བ་འདི་འདྲ་དགོས་གསུང་ཡ་ལ་འདི་ཅིག་སེམས་ནང་འདི་ཞིག་དྲན་སོང་། ང་ཚོ་ད་ལྟ་ཨ་ཅག་ཅེ་ཅེ་ལགས་ཀྱིས་དྲི་བ་བཏང་སོང་། ང་ཚོ་བརྩེ་བ་སྙིང་གི་ཕྱོགས་ལ་ད་འདི་བྱེད་པའི་སྐབས་ལ་འདི་བརྩེ་བ་རེད་པས་ཟེར་ནས་རེད་བ། འདི་ཡག་པོ་འདུག་རེད་བ། གཉིས་ཀ་སྡོམ་ཡོང་དུས་ད་ལྟ་ག་རེ་དྲན་སོང་ཞུས་པ་ཡིན་པ་ཡིན་ན། ང་ཚོ་བརྩེ་བ་ངོ་མ་འདི་ག་རེ་རེད་ཞུས་པ་ཡིན་ན། ཕ་རོལ་པོ་ལ་དཀའ་ངལ་སྤྲད་པའི་སྐབས་ལ། དཀའ་ངལ་སྤྲད་པའི་སྐབས་ལ་རོགས་རམ་བྱེད་ཐུབ་ན་བརྩེ་བ་ངོ་མ་འདི་རེད་ད། གཉེན་ཡིན་པ་ཡིན་ན་རེད། སུ་ཡིན་པ་ཡིན་ན་རེད། ངོ་ཤེས་མཁན་ཡིན་ན་ངོ་མ་ཤེས་ན་གལ་ཡོད་མ་རེད། ང་ཚོ་གི་བརྩེ་བ་འདི་རེད་བ། བརྩེ་བ་འགྲོ་སྟངས་འདི་ག་རེ་འཇུག་དགོས་རེད་ཟེར་ན། ངས་ཐག་ཉེ་པོ་རེད་ལ། ང་ལ་ཡག་པོ་བྱས་པ་ཡིན་ཙང་ཐག་ཉེ་པོ་རེད་ཟེར་འདི་རེད་བ། ད་འདི་ཏིས་ཁྱད་པར་འདུག་བ། རེད་བ། ང་དཔེ་ཉེ་པོ་རེད་ལབ་ཡ་དེ་ག་རེ་བྱས་ན། ང་ལ་ཡ་ཡོད་ཡག་པོ་བྱེད་ཀྱི་རེད་ལབ་ཅིང་། རྒྱུ་མཚན་འདི་ང་རྒྱུ་མཚན་དུ་བྱས་ནས་བཀོད་ཀྱི་ཡོད་རེད་བ། ད་འདི་བརྩེ་བ་ཡག་ག་མ་རེད། འདོད་ཆགས་དང་འབྲེལ་བསྡད་ཡོད་རེད། རང་ལ་ཆགས། རང་ལ་ཆགས་པ་སྐྱེས་ནས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ་གསུངས་རེད་བ། དབུ་མ་འཇུག་པ་ནང་ལ་ཡོད་པ་ཏག་ཏག་སླེབས་སོང་ང་། ད་འདི་འདྲ་མ་ཡིན་ན་ཕ་རོལ་ལ་བརྩེ་བ་དང་ད་བྱམས་པ་སྙིང་རྗེ་ག་རེ་བསམ་བློ་བཏང་པ་ཡིན་ན། ཆང་སྙིང་པོ་ལས་ཕ་རོལ་པོ་ལ་དཀའ་ངལ་སྤྲད་པའི་སྐབས་ལ་རོགས་པ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ད་འདི་རང་རྒྱུ་མཚན་དུ་བཀོད་ཡོད་མ་རེད། ཕ་རོལ་པོའི་རྒྱུ་མཚན་དུ་བཀོད་ནས་རོགས་པ་བྱས་པ་རེད་བ། ད་བརྩེ་བ་ངོ་མ་རེད། སྙིང་རྗེ་ངོ་མ་རེད་ད། ད་ཡང་མི་བྱང་ཆུབ་སེམས་ཀྱི་རྩ་བ་ཡི་སྙིང་རྗེ་མཐོ་པོ་ད་ཆགས་ཡོད་མ་རེད་དེ། ང་རང་ཚོ་ནམ་རྒྱུན་དེ་སྙིང་རྗེ་ལབ་ཡས་ཀྱི་ཁ་ནང་ནས་གསུངས་པ་ནང་བཞིན་ལག་ལེན་ལ་ཏོག་ཙམ་འགྲོ་གི་འདུག་བ། ཨ་ལེ་ཨ་ཙི་བྱམས་པ་ལབ་ཡས་དེ་བདེ་བ་དང་འཕྲད་པ་ལབ་མཁན་དེ་སྡུག་བསྔལ་དེ་གནས་སྐབས་སེལ་ཐུབ་པ་རེད་བ། ཁོ་བདེ་བ་ལ་བཀོད་ཐུབ་པ་རེད་བ་ད། ཡིན་ན་ཁོ་རང་གི་དཀའ་ངལ་དེ་དཀའ་ངལ་འཕྲད་པའི་སྐབས་ལ་དཀའ་ངལ་སེལ་ཐུབ་པ་ཡིན་པ་ཡིན་ན། འདི་བརྩེ་བ་ངོ་མ་རེད། བྱམས་པ་ངོ་མ་རེད། རང་རྒྱུ་མཚན་དུ་བྱས་ནས་ངའི་སྤུན་ཀྱག་རེད་གཅིག་གཅིག་ལབ་པ་ཡིན་ན་འདོད་ཆགས་དང་འབྲེལ་བའི་བརྩེ་བ་ཆགས་བསྡད་ཡོད་རེད།